རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་མ་ག་མ་ལ། ཆེན་པོ་ཀུན་ལས་བྱུང་ནས་སྲིད་ཞིའི་དཔལ་འབྱོར་ཡི་རང་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་ཕྱུག་ཆོས་སྐྱོང་བུ་ཆེན་ཁྱབ་བདག་རྣལ་འབྱོར་རྩེ་གཅིག་ཏུ་ཕན་ཚུན་ལ་འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་ལམ་ཟབ་མོ་ཐེག་པ་ཆེན་པོའི་ཆོས་ཉམས་སུ་བླང་བར་བྱའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་དམ་པའི་ཆོས་གསན་པར་ཞུ། ད་ལྟ་ན་བྱང་ཆུབ་སེམས་ནི་རིན་པོ་ཆེ། མ་བརྗེད་པ་རྣམས་རྙེད་གྱུར་ཅིག་ཟེར་ཡ་ད་བྱང་ཆུབ་སེམས་རིན་པོ་ཆེ་མ་བརྗེད་པ་གཅེས་པར་བྱེད་པ་ལེའུ་གསུམ་གོང་དུ་སོང་ཟིན། ད་གཅེས་པ་ཉམས་པ་མེད་པ་ཡང་ཟེར་གཅེས་པ་མ་ཉམས་པར་བྱེད་པ་ལ་དེ་ནས་ལེའུ་གསུམ་ཡོད་པའི་ནང་ནས་ལེའུ་དང་པོ་བག་ཡོད་ཀྱི་ལེའུ་སྔོན་དུ་སོང་ཟིན་ནས་ད་ལེའུ་གཉིས་པ་དེ་ནས་ཤེས་བཞིན་སྲུང་བའི་ལེའུ། ད་ད་གིན་ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་ད་ལྟ་ལེའུ་ལྔ་པ་དེ་དེ་ནས་ཤེས་བཞིན་གྱི་ལེའུ་རེད། དེ་གཉིས་ཀ་ཡང་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ལེའུ་ནང་འགྲོ་གི་ཡོད། 之前第四 བག་ཡོད་དང་ཤེས་བཞིན་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། དུས་རྒྱུན་དུ་ད་ནས་བག་ཡོད་ཟེར་ཡ་དེ་ད་ནས་ལུས་ངག་ཡིད་གསུམ་གྱི་བྱ་བ་གང་བརྩམས་ན་ཡང་ཨ་ནི་དེ་གཟབ་གཟབ་བྱས་ནས་ད་ལྟ་ཅིག་དུས་རྟག་ཏུ་ད་ངས་སྡིག་པ་དེ་འདྲ་བྱས་ན་རུང་གི་མ་རེད། ལས་ངན་པ་བྱས་ན་རུང་གི་མ་རེད། ད་ལས་དགེ་བ་ག་ཚོད་ཡིན་ན་ཡང་བྱེད་ཐུབ་པ་དགོས་ཀྱི་རེད་བསམ་པའི་རང་གིས་རང་ལ་དྲན་གསོ་བཏང་ཡ་དེ་ལ་བག་ཡོད་ཟེར་བ་ཡིན། ཤེས་བཞིན་ཟེར་ཡ་དེ་ག་རེ་ཟེར་ན་ད་བརྟག་དཔྱད་བཏང་བ་རེད། ངས་སྤྱིར་བཏང་བག་ཡོད་པ་བྱེད་ཀྱི་ཡོད་དེ་ཡིན་ན་ཡང་བག་ཡོད་ནང་བཞིན་གྱི་ངའི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་དགེ་བ་མང་ང་འགྲོ་གི་འདུག་གམ། སྡིག་པ་མང་ང་འགྲོ་གི་འདུག་དེ་ནས་སྐྱོན་དང་ཡོན་ཏན་གཉིས་ག་རེ་མང་ང་འདུག་ཟེར་ནས་རང་རང་སོ་སོ་གིས་སོ་སོ་ལ་ཡང་ནས་ཡང་དུ་བརྟག་ཞིང་དཔྱད་དེ་ལ་ཤེས་བཞིན་སྲུང་བ་ཡིན། དེ་ནས་དྲན་པ་ཟེར་ཡ་གཅིག་ཡོད། དྲན་པ་ཟེར་ཡ་དེ་གལ་སྲིད་ཡང་ལས་མི་དགེ་བ་ལ་འཇུག་གི་འདུག་ན་ལུས་ངག་ཡིད་གསུམ་གྱི་སྡིག་པའི་ལས་བྱེད་ཀྱི་འདུག་ན་ཨོ་ད་དེ་འདྲ་བ་བྱས་ན་རུང་གི་མ་རེད། ཡང་ངན་སོང་གི་སྡུག་བསྔལ་ཟེར་ཡ་དེ་ཤུགས་ཆེན་པོ་ཡོད་པ། དམྱལ་བ་ཡི་དྭགས་དུད་འགྲོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་བཟོད་དཀའ་བ་ཡོད་པ་བསམ་ནས་ངན་སོང་དང་འཁོར་བའི་སྡུག་བསྔལ་དྲན་ནས་ཡང་སེམས་ཡ་བག་ཡོད་པའི་ནང་ཚུར་བསྡུ་ཡ་བྱེད་ཡ་དེ་དྲན་པ། དེ་ཡིན་དུས་བག་ཡོད་པ་ཤེས་བཞིན་དྲན་པ་དེ་གསུམ་དེ་འདྲ་པོ་ཡོད། ཡིན་ན་ཡང་ནང་གསེས་ཀྱི་ཁྱད་པར་བསམ་བློ་གཏོང་ན་ཁྱད་པར་ཆེན་པོ་ཡོད་རེད། ད་དེའི་ནང་ནས་ད་ནི་ཤེས་བཞིན་ཟེར་ཡ་དེ་བཤད་པའི་ལེའུ་རེད། དེ་ལ་ཡང་གཞུང་དང་མཚན་གཉིས་ཡོད་པ་རེད། ད་གཞུང་དང་པོ་གཞུང་བཤད་པ་རེད། དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཡོད། དང་པོ་དེ་བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་སེམས་དཔའི་བསླབ་པ་ཡང་དག་པར་སྲུང་དགོས་ཀྱི་ཡོད་རེད། དེ་སྲུང་བའི་ཆེད་དུ་དང་པོ་སེམས་སྲུང་དགོས་པ་རེད། སེམས་མ་སྲུང་ན་བསླབ་པ་སྲུང་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་བསླབ་པ་སྲུང་བའི་ཆེད་དུ་སེམས་སྲུང་བ་ཟེར་དེ་དང་པོ། གཉིས་པ་དེ་སེམས་སྲུང་བའི་ཆེད་དུ་ག་རེ་བྱེད་དགོས་པ་རེད་ཟེར་ན་དྲན་པ་དང་ཤེས་བཞིན་བསྟེན་དགོས་པ། གསུམ་པ་དེ་དེ་འདྲ་བའི་དྲན་པ་དང་ཤེས་བཞིན་དྲན་ཤེས་ཡང་དག་པ་དང་ལྡན་པའི་སྟེང་ནས་ཨ་ནི་བློ་སྦྱོང་གི་སྤྱོད་པ་ལ་བསླབ་པ། བཞི་པ་དེ་དེ་ནི་སྒྲུབ་པ། སྒྲུབ་པའམ་ཉམས་ལེན་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟན་པ། ད་དེ་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པ་རེད། དང་པོ་དེ་ལ་ཡང་ཡིན་པའི་བསམ་པ་དང་། རྩ་བ་ལ་ཡང་། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། འོ་མ་རེད། མ་རྩ་བ་ཆུང་རུང་ལ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ་ཟེར། ད་དང་པོ་ཚིག་རྐང་གཉིས་གཅིག་པོ་རེད་ཤག་ད་དེའི་དོན་དག་ག་རེ་ཟེར་ན། སྤྱིར་བཏང་འདིའི་སྐབས་སུ་ལ་ཡང་བསླབ་པ་བསླབ་པ་ཟེར་ཚིག་མང་པོ་ཡོད་རེད། ཡིན་ན་ཡང་འདི་ནང་གི་བསླབ་པ་དེ་གཙོ་བོ་དེ་ཐེག་པ་ཆེན་པོའི་གི་བསླབ་པ་རིན་པོ་ཆེ་རྣམ་པ་གསུམ། ད་གིན་མགོ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་དེ་བསླབ་པ་རིན་པོ་ཆེ་གསུམ་དེ་ལ་བསླབ་པ་ཟེར་བ་རེད། ད་དེ་འདྲ་ཡིན་དུས་དེ་འདྲ་བའི་གི་བསླབ་པ་གསུམ་དེ་བསྲུང་བར་འདོད་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནས་སེམས་དེ་རྣམ་གཡེང་གི་དབང་དུ་མ་སོང་བར་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པའི་རྣམ་གཡེང་གི་དབང་དུ་མ་བཏང་བར། དེ་ནས་དྲན་པ་དང་ཤེས་བཞིན་གཉིས་ཀྱིས། དེ་ཡིན་དུས་དྲན་པ་དང་ཤེས་བཞིན་གཉིས་ཀྱིས་ག་རེ་བྱེད་དགོས་པ་རེད། རབ་ཏུ་བསྒྲིམས་ནས་ཟེར་ཡ་དེ་དྲན་ཤེས་གཉིས་ཀྱིས་ཤེས་པ་རབ་ཏུ་བསྒྲིམས་པའམ་ཤེས་པ་རབ་ཏུ་བརྟན་པར་བྱས་ནས། རབ་ཏུ་བསྒྲིམས་ནས་ག་རེ་བྱེད་དགོས་པ་རེད། སེམས་བསྲུང་བྱ་ཟེར། རང་གི་སེམས་དེ་ཕྱིན་ཅི་ལོག་པ་ལ་མ་བཏང་བ། ཕྱིན་ཅི་མ་ལོག་པ་ཡག་པོ་བསྲུང་དགོས་པ་རེད་གསུངས་པ་རེད། དེ་དང་པོ་དེ་ཚིག་རྐང་གཉིས་དེ་ག་རེ་སྟོན་པ་རེད་ཟེར་ན་སེམས་བསྲུང་དགོས་པའི་བསླབ་བྱ་སྟོན་པ་རེད། ད་ཚིག་ད་ཞུ་ཡོང་ཚིག་གཉིས་དེ་གས་བསླབ་པ་མ་བསྲུངས་ན་སྐྱོན་ཡོད་པ་ཤེས་པ་རེད། ག་རེ་གསུངས་འདུག་ཟེར་ན་རྩ་བ་ལ་སེམས་དེ་བསྲུང་བར་མ་བྱས་ན་བསླབ་པར་སོང་བ་ཡོང་མི་ནུས། རང་གི་སེམས་འདི་དྲན་པ་དང་ཤེས་བཞིན་གཉིས་ཀྱིས། དྲན་ཤེས་གཉིས་ཀྱིས་ཉོན་མོངས་པ་ལས་བསྲུང་མ་ཐུབ་ན། དེ་ནི་ཚུལ་ཁྲིམས་དང་ཚུལ་ཁྲིམས་ཏིང་འཛིན་ཤེས་རབ་གསུམ་གྱི་བསླབ་པ་དེ་ཡང་དག་པར་བསྲུང་ཐུབ་ཀྱི་མ་རེད། དེ་ལྟར་དོན་དག་ག་རེ་སྟོན་པ་རེད་ཟེར་ན། རང་སོ་སོ་གི་ཀུན་སློང་གི་སྟེང་ནས་སེམས་བསྲུང་བར་འདོད་པའི་བློ་ཞིག་དགོས་པ་རེད་མ་གཏོགས། གཞན་གྱིས་སེམས་བསྲུང་དགོས་རེད་ཟེར་ཡ་འདྲ་བོ། རྒྱལ་པོ་ལ་སོགས་པའི་བཀའ་གནང་ནས་ཅང་སེམས་བསྲུང་དགོས་རེད་ཟེར་ཡ་འདྲ་བོ། དེ་འདྲ་གི་གཞན་གྱི་རྐྱེན་ལ་བརྟེན་ནས་སེམས་བསྲུང་བ་མ་ཡིན་པ། རང་གི་སེམས་ཀྱི་ཀུན་སློང་བཅོས་མ་མ་ཡིན་པའི་ཐོག་ནས་ཡང་དག་པའི་སེམས་བསྲུང་དགོས་པ་རེད་ཟེར་ཡ་དོན་དག་དེ་བསྟན་གྱི་ཡོད། ད་འདི་གི་མདོར་བསྟན་པ་དེ་ཚར་བ་བྱས། རྒྱས་པར་བཤད་པ་ཡིན། 接下来。 ཡིན་རྒྱུ་དེ་བསླབ་པ་སྲུང་བའི་ཆེད་དུ་སེམས་བསྲུང་བ་ནང་འགྲོ་བསྡད་ཀྱི་ཡོད་རེད་བ། ད་རྒྱས་བཤད་ལ་ཡང་རིམ་པ་གསུམ་ཡོད། ས་བཅད་ནང་གསེས་དབྱེ་བ་གསུམ། དང་པོ་དེ་རང་གིས་རང་ལ་གནོད་པ་མང་པོ་ཡོང་གི་ཡོད། གནོད་པ་ཐམས་ཅད་དེ་སེམས་ལས་བྱུང་བར་བསྟན་པ། ལུས་ངག་ཡིད་གསུམ་གྱི་དགེ་བ་ཐམས་ཅད་ཀྱང་སེམས་ལས་བྱུང་བར་བསྟན་པ། གསུམ་པ་དེ་རྒྱུ་མཚན་དེ་ཡི་ཕྱིར་ན་དེ་ནི་ངེས་པར་དུ་སེམས་བསྲུང་དགོས་པར་བསྟན་པ། འོ་ད་དེ་གསུམ་རེད། འོ་གནོད་པ་ཐམས་ཅད་སེམས་ལས་བྱུང་བར་བསྟན་པ། ད་རྩ་བ་ལ་སེམས་ཀྱིས་གླང་པོ་ཡན་བཏང་བས། མནར་མེད་གནོད་པ་བྱེད་པ་ལྟར་ཟེར་དཔེ་དེ་རེད། ང་རང་ཚོའི་སེམས་འདི་གླང་པོ་ཆེ་སྨྱོན་པ་ནང་བཞིན་རེད་གསུངས་པ་རེད། གླང་ཆེན་སྨྱོན་པ་དེ་ག་ས་ག་ལ་རྒྱུག་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོའི་སེམས་འདི་ཡང་ཨ་ནི་གཅིག་འདས་པའི་གི་བག་ཆགས་ཀྱི་རྗེས་སུ་སོང་། འོངས་པའི་རྣམ་རྟོག་གི་མདུན་བསུས། ད་ལྟའི་རྣམ་པར་རྟོག་པའི་དབང་དུ་སོང་། རང་ལ་རང་དབང་མེད་པ་ཆགས་པ་རེད་གསུངས་པ་རེད། དེ་ནས་རང་གི་སེམས་དེ་རང་དབང་མེད་པ་ཕྱིན་ན་དེ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ཡི་འབྲས་བུ་འདི་མནར་མེད་གནོད་པ་བྱེད་པ་ལྟར། སྐྱེ་བ་ཕྱི་མ་ལ་ཚེ་ཕྱི་མ་ལ་དམྱལ་བ་མནར་མེད་པ་ལ་སོགས་པ། མདོར་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་སྡུག་བསྔལ་ཆེན་པོ་གནོད་པ་དྲག་པོ་ཡོང་གི་རེད་གསུངས་པ་རེད། ད་དཔེ་དེ་གླང་ཆེན་དེ་དོན་དེ་ང་རང་གི་སེམས་དེ་བཞག་སོང་ན། ཡིན་ན་ཡང་དངོས་གནས་དོན་གྱི་ཐོག་ལ་བསམ་བློ་བཏང་ན་ང་རང་གི་སེམས་དེ་གླང་ཆེན་ལས་ཀྱང་ཉེན་ཁ་ཆེ་བ་རེད་གསུངས་པ་རེད། ད་འོག་ལ་བསྟན་གྱི་ཡོད། འདིའི་རྩ་བ་ལ་འདི་འདྲ་གསུངས་པ་རེད། གླང་ཆེན་མ་དུལ་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། རྒྱ་གར་ལ་ཡང་སྔོན་མ་དམག་རྒྱག་པའི་སྐབས་སུ་དམག་དེ་ཚོ་མང་ཆེ་བ་གླང་ཆེན་ཞོན་ནས་འགྲོ་གི་ཡོད། འོ་འདི་འདྲའི་ད་ཅིག་གླང་ཆེན་དེ་གླང་ཆེན་སྨྱོ་བ་ད་གླང་ཆེན་ཆང་གིས་སྨྱོས་པ་ཡིན་ན། ཨ་ནི་གླང་ཆེན་སྨྱོན་པ་རྒྱུག་ཡོང་དུས་གྲོང་ཁྱེར་ཁང་པ་བཤིག་ཡ་དང་ཤིང་ནགས་མེད་པ་བཏང་ཡ་ལ་སོགས་པ་དེ་འདྲ་བའི་གནོད་པ་ཆེན་པོ་བྱེད་ཐུབ་རེད། མ་གཏོགས་འདི་ན་ཟེར་དུས་མི་ཡུལ་འདི་ན། མི་ཡི་ལུང་པ་འདི་ན། དེ་འདྲའི་གནོད་མི་བྱེད་ཟེར། གླང་ཆེན་སྨྱོན་པ་གིས་དམྱལ་བ་མནར་མེད་ལ་བཏང་ཡ་ལ་སོགས་པ་དེ་འདྲ་བའི་གནོད་པ་ཆེན་པོ་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། དེའི་དོན་དག་ག་རེ་སོང་ན། ནོར་བུ་གླང་ཆེན་གྱིས་གྲོང་ཁྱེར་བཤིག་པ་མ་གཏོགས་གནོད་སྐྱེལ་མ་ཐུབ་པ། སེམས་ཀྱིས་གླང་ཆེན་དེ་གཅིག་ཤོར་བ་ཡིན་ན་དེ་ནི་དམྱལ་བ་མནར་མེད་ལ་འགྲོ་ཐུབ་པ་ཅིག་རེད། དེ་ཡང་གླང་ཆེན་ལས་ཀྱང་སེམས་དེ་སྡུག་པ། དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་། ཀུན་ནས་དྲན་པའི་ཟེར་དུས་ཀུན་ནས་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་སྒོ་ཀུན་ནས། དྲན་པའི་ཐག་པ་ཡིས་ཟེར་ཡ་དེ་དྲན་པའི་ཐག་པ་དེ་བླང་དོར་གྱི་གནས་མི་བརྗེད་པའི་དྲན་པའི་ཐག་པ། གླང་ཆེན་སྨྱོན་པ་དེ་ལྕགས་ཀྱི་ཐག་པས་སྒྲོག་ནས་བསྡམས་བཞག་ན་ཁོ་འགྲོ་ཡ་ཡོད་མ་རེད། དེ་ནང་བཞིན་གྱི་ང་རང་ཚོ་གླང་ཆེན་སྨྱོན་པ་དང་འདྲ་བའི་སེམས་ཀྱི་གླང་ཆེན་སྨྱོན་པ་དེ་བཏགས་ཡ་ལ་དེ་ནི་དྲན་པའི་ཐག་པ་དགོས་པ་རེད་གསུངས་པ་རེད། དྲན་ཤེས་ཀྱི་ཐག་པ། སེམས་ཀྱི་གླང་པོ་དམ་བཏགས་ན་ཟེར་ཡ་དེ་དམ་པོར་བཏགས་ཡ་དེ་ག་རེ། དེ་ནི་འདས་པའི་གི་རྗེས་སུ་མ་འགྲོ། མ་འོངས་པའི་གི་མདུན་མ་བསུ། ད་ནི་ཅིག་ད་ལྟ་བའི་གི་ད་ཅིག་རྣམ་རྟོག་གི་དབང་དུ་མ་སོང་བར་དེ་ནི་ཡང་དག་པར་བག་ཡོད་པ་ཅིག་ལ་བསྡད་ཐུབ་ན་དེ་ནི་དམ་པོར་བཏགས་བཞག་པ་རེད་གསུངས་པ་རེད། སེམས་ཀྱི་གླང་ཆེན་དེ་དྲན་པའི་ཐག་པས་གི་བཏགས་ཐུབ་ན་ཕན་ཐོགས་ཕན་ཡོན་ག་རེ་ཡོད་རེད་ཟེར་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་ཟེར་ཡ་དེ་རེད། འཇིགས་པ་ཟེར་ཡ་དེ་ཚེ་འདི་དང་ཕྱི་མའི་གི་འཇིགས་པ་ཐམས་ཅད་དང་བྲལ་བ། ཐམས་ཅད་ལག་ཏུ་འོང་ཟེར། དགེ་བ་ཟེར་དུས་རང་དང་གཞན་ལ་ཕན་པའི་དགེ་བ། དཀའ་ཚེགས་མེད་པ་ལས་སླ་པོའི་ཐོག་ནས་འགྲུབ་ཐུབ་རེད་གསུངས་པ་རེད། ད་འོ་ན་ཚེ་འདི་དང་ཕྱི་མའི་གི་འཇིགས་པ་དེ་ག་རེ་རེད་ཟེར་ན། ཚེ་འདི་དང་ཕྱི་མའི་གི་འཇིགས་སྐྲག་དེ་ག་རེ་རེད་ཟེར་ན། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱད་མ་དེ་བཞིན་སྲིན་པོ་རྣམས། སེམས་དེ་གཅིག་པུ་བཏགས་པ་ཡིས། དེ་དག་ཐམས་ཅད་བཏགས་པར་འགྱུར། ཟེར་བ་དེ་རེད། ད་ང་རང་ཚོ་ཚེ་འདི་ཡི་འཇིགས་སྐྲག་དེ་ག་རེ་རེད་ཟེར་ན། དང་པོ་དེ་སྟག་ཟེར་སེང་གེ། གླང་ཆེན་སྨྱོན་པ། དྲེད་མོང་། སྦྲུལ། ཇག་པ་དང་རྐུན་མ། ང་ཚོ་ཚེ་འདི་ལ་ཡ་སྤྱིར་བཏང་སྐྲག་བསྡད་ས་གི་ཡུལ་དེ་དེ་རེད་བ། འོ་དེ་ཚེ་འདི་ཡི་འཇིགས་སྐྲག་གི་དགྲ་བོ་བྱེད། དེ་ནས་ཚེ་ཕྱི་མའི་འཇིགས་པ་དེ་ག་རེ་ཟེར་ན། སེམས་ཅན་དམྱལ་བའི་སྲུང་མ་དང་ཟེར། སེམས་ཅན་དམྱལ་བའི་གི་སྲུང་མ། ད་གཤིན་རྗེའི་སྐྱེས་བུ། དུད་འགྲོའི་གི་མགོ་བརྙན་འདྲ་མི་འདྲ་མང་པོ་ཡོད་ལེ་ངན་དེ་འདྲ་འདུག་བ། འོ་དེ་ཚོ་རེད། དེ་ཚེ་ཕྱི་མའི་འཇིགས་སྐྲག་སྐྱེ་སའི་གཤིན་རྗེའི་སྐྱེས་བུ་དེ་རེད། ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་འཇིགས་སྐྲག་སྐྱེ་དགོས་ས་དེ་ག་རེ་རེད་ཟེར་ན། བྱད་མ་དེ་བཞིན་སྲིན་པོ་དང་ཟེར། བྱད་མ་ཟེར་ཡ་དེ་མཐུ་རེད། ཕ་རོལ་པོ་ངན་སྔགས་རྒྱག་ཡ་མཐུ་རྒྱག་ཡ་ལ་སོགས་པ། དེ་བཞིན་དུ་སྲིན་པོ། འོ་དེ་ལ་སོགས་པའི་གནོད་བྱེད་རྣམས་དེ་ཚོ་ཚང་མ་ང་ཚོས་གཙང་མ་བཟོ་མེད་པ་བཟོ་དགོས་ན་བཟོ་ཐུབ་ཀྱི་མ་རེད་བ། ད་འོ་ན་དེ་ཐམས་ཅད་མེད་པ་བཟོ་ཡ་ལ་ཐབས་ཤེས་གཅིག་ཡོད་རེད། སེམས་དེ་གཅིག་པུ་བཏགས་པ་ཡིས་ཟེར། རང་གི་སེམས་གླང་པོ་ཆེ་སྨྱོན་པ་འདི་དྲན་པའི་གི་དྲན་པ་དང་ཤེས་བཞིན་གྱི་ཐག་པ་དམ་པོས་བཏགས་ན། དེ་དག་ཐམས་ཅད་བཏགས་པར་འགྱུར། ད་གནོད་བྱེད་གདུག་པ་ཅན་སེམས་ཅན་དེ་ཚོ་ཚང་མ་བཏགས་བཞག་པ་དང་གཅིག་པ་རེད་གསུངས་པ་རེད། འོ་དེ་ཡིན། འདི་ད་དྲན་ཤེས་བསྟེན་དགོས་ན་གསུངས་པ་རེད་འདུག་བ། དྲན་ཤེས་ཡག་པོ་བསྟེན་ན་ཚེ་འདི་དང་ཕྱི་མའི་གི་འཇིགས་སྐྲག་ཐམས་ཅད་ཡང་རང་བཞིན་གྱིས་མེད་པར་འགྲོ་བ་རེད། གཅིག་པུ་བཏུལ་བ་ན་དེ་དག་ཐམས་ཅད་ཐུལ་བར་འགྱུར་ཟེར། འདི་གཅིག་པུ་བཏུལ་ཟེར་སེམས་འདི་རང་གི་སེམས་གཅིག་པུ་འདི་བཏུལ་དགོས་པ་རེད་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཏིང་ངེ་འཛིན་ལ་སོགས་པའི་གི་བཏུལ་བ་ན། ནི་ཚེ་འདི་དང་ཕྱི་མའི་གི་འཇིགས་སྐྲག་དེ་དག་ཐམས་ཅད་བཏུལ་བཞག་པ་དང་གཅིག་པ་རེད་གསུངས་པ་རེད། འོ་དེ་རེད་ད། འདི་ཡིན་བསམ་པ་འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུངས་པ་ཉིད་ཀྱིས་བསྟན། སྒྲུབ་བྱེད་ཡང་ལུང་གིས་ཡོད་གསུངས་པ་རེད། ལུང་གི་ཐོག་ནས་ཡང་སྒྲུབ་ཐུབ་ཀྱི་རེད། ཟེར་ཟེར་ན་འདི་ལྟར། ཚེ་འདི་ཕྱི་གི་འཇིགས་པ་ཐམས་ཅད་དང་། ཚེ་འདི་དང་ཕྱི་མ་ལ་ཡི་སྡུག་འཇིགས་པ་དང་། དེ་བཞིན་དུ་ལུས་དང་སེམས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས། རང་གི་སེམས་རྣམ་པར་གཡེངས་ནས་ཆགས་སོགས་ཉོན་མོངས་པའི་དབང་དུ་སོང་ནས་སྡིག་པ་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་བྱུང་བ་རེད། དེ་ལས་བྱུང་བ་ཡིན་པ་སུས་ཤེས་པ་རེད་ཟེར་ན། ཡང་དག་གསུངས་པ་ཉིད་ཀྱིས། ཡང་དག་པར་བདེན་པར་གསུངས་པ་དེ་སངས་རྒྱས་རེད། སངས་རྒྱས་ཀྱིས་དེ་བཞིན་བསྟན་པ་རེད་ཟེར་ལབ་པ་རེད། སངས་རྒྱས་ཀྱིས་རྫུན་གསུངས་པ་མ་རེད། བདེན་པར་གསུངས་པ་རེད། ད་འདི་ལུང་གིས་གྲུབ་སོང་ང་། ད་འདི་ག་པར་གསུངས་ཡོད་རེད་ཟེར་ན། མདོ་སྡེ་དྲན་པ་ཉེར་བཞག་ནང་ལ་གསུངས་ཡོད། རིགས་པས་གྲུབ་པ་དེ། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས། སེམས་ཅན་དམྱལ་བའི་གི་མཚོན་ཆ་རལ་གྲི་དང་། ད་ག་ནང་བཞིན་གྱི་མདུང་དང་མཚོན་ཆ་འདྲ་མི་འདྲ་མང་པོ་ཡོད་རེད། དེ་ལ་སོགས་པ་དང་། དེ་ལ་སོགས་པ་དེ་རྣམས་སུ་ཞིག་གིས་ནི་ཆེད་དུ་བྱས། སུ་ཞིག་གིས། དཔེར་ན་སེམས་ཅན་དམྱལ་བ་གི་སེམས་ཅན་སུ་ཞིག་གིས་བཟོས་པ་རེད། འོ་ན་སུ་ཞིག་གིས་ཆེད་དུ་བཟོས་པ། སུའི་ཆེད་དུ་བཟོས་པ་རེད། ད་ག་ནང་བཞིན་གྱི་ལྕགས་སྲེག་ས་གཞི་སུ་ཡིས་བྱས། ལྕགས་མེ་འབར་བའི་གི་རང་བཞིན་གྱི་ས་གཞི། ལྕགས་ཀྱི་ས་གཞི་མེ་འབར་དུ་འབར་བསྡད་པ་དེ་ཡང་སུ་ཡིས་བཟོས་པ་རེད། ད་ག་ནང་བཞིན་གྱི་མེ་ཡི་ཚོགས། ཁ་ཤས་ཀྱིས་མེ་ཚོགས་ཟེར་བ་རེད། ཁ་ཤས་ཀྱིས་ཡང་མོ་ཡི་ཚོགས་ཟེར་གྱི་འདུག་གང་ལྟར་གྱི་མེ་ཡིན་ན་ཡང་འདྲ་འདུག་མོ་ཡིན་ན་འདྲ་འདུག་དེ་ཚོ་སུ་ཡིས་བཟོས་པ་རེད་གསུངས་པ་རེད། ད་མེ་ཟེར་ན་དེ་གོ་བདེ་ཡག་རེད་འདུག་དམྱལ་བའི་མེ་དེ་སུས་བཟོས་པ་རེད། དེ་སུས་བཟོ་མཁན་ཡོད་མ་རེད། དེ་ཡིན་དུས་དེ་འདྲ་དེ་དག་ཐམས་ཅད་ཀྱང་ཟེར། ད་མདོར་ན་མཚོན་ཆ་དང་ལྕགས་མེ་འབར་བའི་རང་བཞིན་ལ་སོགས་པའི་དམྱལ་བའི་གི་དེ་འཇིགས་སྐྲག་གི་ཡུལ་དེ་ཚོ་ཐམས་ཅད་དེ། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་དུས། རང་གི་སྡིག་པ་མི་དགེ་བ་བསགས་པའི་གི་སེམས་བག་ཆགས་ངན་པ་ལ་གོམས་པའི་དབང་གིས་བྱུང་བ་ཡིན་ཟེར། བག་ཆགས་ངན་པ་དང་ལས་ངན་པ་ལ་ཡུན་རིང་པོ་གོམས་པའི་སྟོབས་ཀྱིས་དེ་ནི་དམྱལ་བ་དང་དམྱལ་བའི་མཚོན་ཆ་དེ་ཚོ་མཐོང་བ་རེད། བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་གསུངས་པ་རེད། མདོ་དེའི་མིང་ལ་ཡང་འགྲོ་བ་རྣམ་འབྱེད་ཀྱི་མདོ་ཟེར། འགྲོ་བ་རྣམ་པར་འབྱེད་པ། འགྲོ་བ་ཟེར་ན་འགྲོ་བ་སེམས་ཅན་རེད་བ། རྣམ་པར་འབྱེད་པ་ཟེར་ན་སོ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 ར་འབྱེད་པ། འགྲོ་བ་རྣམ་འབྱེད་ཀྱི་མདོ། དེ་ལྟར་འཇིག་རྟེན་གསུམ་པོ་ལ། སེམས་ལས་འཇིགས་པ་གཞན་འགའ་མེད། མདོར་ན་འཇིག་རྟེན་གསུམ་ཟེར་དུས་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ལ་འཇིག་རྟེན་གསུམ་གསུངས་པ་ཡིན། ས་འོག་ས་སྟེང་ས་བླ་གསུམ་ལ་གོ་ན་འགྲིག་གི་རེད། མདོར་ན་འཇིག་རྟེན་གསུམ་ལ་ན། འཇིག་རྟེན་གསུམ་དང་ཁམས་གསུམ་ག་བ་ལ་ན་ཡང་འདྲ། དེ་ཐམས་ཅད་ཀྱི་གསུམ་ནི་ད་རང་སེམས་འཁྲུལ་པའི་དབང་ལས་བྱུང་བ་མ་གཏོགས་རང་སེམས་ལས་མ་བྱུང་བའི་ཆོས་གཅིག་ཀྱང་མེད་གསུངས་པ་རེད། འཇིགས་སྐྲག་ལས་སྐྱེ་ས་ཀྱི་ཡུལ་དེ་ཚོ་ཚང་མ་དེ་རང་སེམས་འཁྲུལ་པའི་དབང་གིས་བྱུང་བ་རེད། དེའི་ཕྱིར་ན་རང་གི་སེམས་དེ་ལེགས་པར་བསྲུང་བ་ཡིན་ན་ཚེ་འདི་དང་ཕྱི་མའི་གི་གནོད་པ་ཐམས་ཅད་དེ་རང་བཞིན་གྱིས་མེད་པར་འགྲོ་བ་ཡིན། ད་དེའི་རྗེས་སུ་ལ་དགེ་བ་ཐམས་ཅད་སེམས་ལས་བྱུང་བ་བསྟན་པ། གལ་ཏེ་འགྲོ་བ་དབུལ་ཕོངས་པས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་རུང་འགྲོ་དྲན་ཡོད་ན་སྔོན། སྤྱོད་པ་བྱེད་པའི་ཕ་རོལ་ཕྱིན། སྦྱིན་པ་བཏང་ཟེར་དེ་ཡང་གཙོ་བོ་ནང་སེམས་ཀྱི་གཏིང་གི་ཉམས་ལེན་རེད། ཡིན་པར་གལ་སྲིད་འགྲོ་བ་དབུལ་ཕོངས་པས་ཟེར་འགྲོ་བ་སེམས་ཅན་ཐམས་ཅད་ལ་ཅ་ལག་དང་རྫས་དང་དངོས་པོ་ལ་སོགས་པ་སྤྲད་ནས་དེ་ནི་དབུལ་བའི་སྡུག་བསྔལ་ལས་སེལ་ཐུབ་ཀྱི་རེད་ཟེར་ན། འཇིག་རྟེན་གྱི་ཁམས་ན་སྤྲང་པོ་གཅིག་ཙམ་ཡང་མེད་པར་བཟོས་པ་ཡིན་ན། སྤྲང་པོ་གཅིག་ཀྱང་མེད་པར་བཟོ་བ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་ལབ་ན། དེ་ནས་ད་དེང་སང་ཡང་ད་དུང་འགྲོ་དྲན་ཡོད་ན་སྔོན། ད་དུང་ཡང་འགྲོ་བ་བཀྲེན་པོ་སྤྲང་པོ་མང་པོ་མཐོང་ཡ་འདུག་བ། དེ་ནས་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན། སྔོན་མ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་མ་བྱས་པར་ཐལ། ག་རེ་ཟེར་ན་ད་དུང་སྤྲང་པོ་མང་པོ་མཐོང་བའི་ཕྱིར་ཟེར་ན་དེ་ག་རེ་ཧོ་ར། འོ་དེ་ཡིན་དུས་སྦྱིན་པའི་ཕ་རོལ་ཕྱིན་ཟེར་ཡ་དེ་ཅ་ལག་སྤྲད་བཞག་ཡ་གཅིག་པོ་མ་ཡིན་པ། ད་ནི་ཅིག་སེམས་ཀྱི་ཐོག་ལ་ངས་སྦྱིན་པ་བཏང་བའི་གི་སེམས་རྣམ་དག་ཅིག་ཡོད་པ་གཏོང་སེམས་དེ་ལ་སྦྱིན་པ་ཞེས་བཤད་ཀྱི་འདུག་བ། བྱས་ཙང་ད་འདི་ནང་ལ་ཡང་གཞུང་གསུངས་ཡོད། བདོག་པ་ཐམས་ཅད་འབྲེལ་བྱས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལས་དེ་ནི་སེམས་ཉིད་དོ། མདོར་ན་དེ་ནས་ཅིག་ལུས་ལོངས་སྤྱོད་དཔལ་འབྱོར་མིང་སྙན་གྲགས་ལ་སོགས་པ། བདོག་པ་ཟེར་ན་དངོས་པོ། དངོས་པོའམ་ད་ཅིག་ཕན་ཐོགས་ཡོད་འདོད་པའི་ཅ་ལག་ཚེ་འདི་གི་དེ་ཐམས་ཅད། དེ་ལྟ་བ་དེ་དག་ཅིག་སྦྱིན་པ་བཏང་པའི་སྐབས་སུ་སྐྱེ་བ་ཕྱི་མ་ལ་རྣམ་སྨིན་ཡག་པོ་ཆགས་ཡོང་བསམ་པའི་རྣམ་སྨིན་ལ་རེ་བ། ཚེ་འདི་ལ་ལན་ཡག་པོ་ཞིག་སླེབས་ཀྱི་རེད་བསམ་པའི་ལན་ལ་རེ་བ་མེད་པ། སྦྱིན་པ་བཏང་བ་ཙམ་མ་ཡིན་པར་སྦྱིན་པ་བཏང་བའི་ཕན་ཡོན་དང་བཅས་པ་ཡང་སེམས་ཅན་ལ་སྦྱིན་པ། འདོད་སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་ཟེར་ཡ་དེ་རེད། སྐྱེ་བོ་ཀུན་ཟེར་ན་སེམས་ཅན་ཐམས་ཅད་ལ་སེར་སྣ་མེད་པ་ཆགས་སེམས་མེད་པར་དེ་ནས་གཏོང་མ་ཐུབ་པ་ཡང་ང་འདི་བཏང་ཐུབ་ས་རེད་མ་རེད་དེ་འདྲ་མེད་པར་མདོར་ན་སྦྱིན་པ་བཏང་བ་དང་སྦྱིན་པའི་འབྲས་བུ་ཕན་ཡོན་དང་བཅས་པ་ཐམས་ཅད་དེ་གཏོང་བ་ཡིན་ན་དེ་ནི་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གསུངས་པ་ཡིན། དེ་འདྲ་དེ་ན་བཅོམ་ལྡན་འདས་ཀྱིས་བློ་གྲོས་མི་ཟད་པ་སྟོན་པའི་མདོ་ནང་ལ་ཡོད། བློ་གྲོས་མི་ཟད་པ། བློ་གྲོས་རྫོགས་ཡ་མེད་པ་ཟེར་གྱི་བ། བློ་གྲོས་མི་ཟད་པ། ཟད་ཡ་མེད་པ། དེ་ལྟས་དེ་ནི་སེམས་ཉིད་དོ། རྒྱུ་མཚན་དེ་ལྟ་བས་ན་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཟེར་དུས་ཙམ་པ་ལ་སྦྱིན་པ་དེ་ནི། སྦྱིན་པའི་དངོས་པོ་རྩ་ཆེ་ཆུང་དང་གོང་ཆེ་ཆུང་དང་རྩ་བ་ཆེ་ཆུང་ལ་རག་ལས་པ་མ་རེད། ང་རང་གི་སེམས་ཀྱི་ནང་ལ་དངོས་པོ་གང་དང་གང་ཡིན་ན་ཡང་དེ་ལ་ཆགས་སེམས་མེད་པ་ནི་གཏོང་ཐུབ་བསམ་པའི་གཏོང་སེམས་དང་ལྡན་པ་དེ་ལ་སྦྱིན་པ་ཟེར་གསུངས་པ་ཡིན། དེ་ན་སེམས་ལས་བྱུང་བ་རེད་འདུག་བ། གཙོ་བོ་དེ་མ་གཏོགས་ཕྱི་རོལ་གྱི་རྫས་ལ་དེ་ནས་འགྲོ་གི་མི་འདུག་བ། ཚུལ་ཁྲིམས་ཡང་དེ་ནང་བཞིན་རེད། གཉིས་པ། དེ་ནང་བཞིན་རེད་ཟེར་དུས་ག་རེ་ཟེར་བ་རེད། ཚུལ་ཁྲིམས་ཡང་སེམས་ལས་བྱུང་བ། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད། སྤོང་བའི་སེམས་ནི་ཐོབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་ཞེས་བཤད། དཔེར་ན་ད་ཉ་འདྲ་བོ་ཡིན་ན་རེད། བྱ་དེ་འདྲ་བོ་ཡིན་ན་རེད། མདོར་ན་སྲོག་གཅོད་པ་ལྟ་བུ་ལ་མཚོན་པ་ཡིན་ན། ཉ་ལ་སོགས་པ་གང་ཞིག་ཏུ་ཟེར་ན་ཉ་དང་བྱ་དེ་ལ་སོགས་པ་སེམས་ཅན་རྣམས་ཡུལ་གང་ཞིག་ལ། དེ་ནས་དེ་འདྲ་བའི་ད་སེམས་ཅན་དེ་ཚོ་རེད་དེ། འོ་ད་འདི་ས་ཆ་ཉ་དེ་ཚོ་མ་བསད་པ་ས་ཆ་གཅིག་ལ་ཕར་བཏང་བཞག་གི་ཡིན་ཟེར་ན་དེ་ས་ཆ་རྙེད་ཀྱི་མ་རེད་བ། འདི་གཞན་གྱིས་མ་བསད་པའི་ས་ཆ་རེད་ད་ཟེར་ན་གཞན་གྱིས་མ་བསད་པའི་ས་ཆ་རྙེད་ཡ་ཁག་པོ་རེད། དེ་འདྲ་གལ་སྲིད་དེ་འདྲས་ཅིག་ཕར་ཚུར་མི་བསད་པའི་ས་ཆ་འདྲ་བོ་དེ་འདྲས་ལ་ཕར་བཙལ་ནས་བཞག་པ་ཡིན་ན་ཡང་དེ་འདྲ་བོ་དེ་ཚུལ་ཁྲིམས་ཕར་ཕྱིན་མ་རེད། ད་ག་རེ་ཟེར་ན་སྤོང་བའི་སེམས་ནི་ཐོབ་པ་ལ་ཟེར། ངས་སྲོག་གཅོད་པ་དེ་ནམ་ཡང་བྱེད་ཀྱི་མེད་བསམ་པའི་སྲོག་གཅོད་པ་སྤངས་པ་དེ་སྤོང་བའི་སེམས་ཐོབ་པ། དེ་འདྲ་གི་སྲོག་གཅོད་སྤངས་པའི་སེམས་དང་ལྡན་པ་དེ་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་གསུངས་པ་རེད། ད་གསུམ་པ་བཟོད་པ་ཡང་དེ་ནང་བཞིན་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་བོ་དེ་ཐམས་ཅད་ཆོམས་དང་འདྲ། བཟོད་པ་ཡང་སེམས་ལས་བྱུང་བ་ཡིན་ཏེ། སེམས་ཅན་མི་སྲུན་ནམ་མཁའ་བཞིན། མི་སྲུན་ཟེར་ཡ་དེ་སེམས་ཅན་མ་རུངས་པ། ལས་ངན་པ། སེམས་ཅན་མི་སྲུན་ནམ་མཁའ་བཞིན་ཟེར། ནམ་མཁའ་བཞིན་ཟེར་ག་རེ། དེ་ནས་ནམ་མཁའ་ནང་བཞིན་རྒྱ་ཆེན་པོ་ཡོད་པ་རེད། དཔེར་ན་ང་ཚོ་ག་པར་ཕྱིན་པ་ཡིན་ན་ཡང་ནམ་མཁའ་མེད་པའི་ས་ཆ་ལ་འགྲོ་ས་མི་འདུག་ཨང་། ག་པར་སོང་པ་ཡིན་ན་ཡང་ཞེ་སྡང་དང་གནོད་པ་བྱེད་མཁན་གྱི་སེམས་ཅན་མེད་པ་ཞིག་ལ་འགྲོ་ས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་དེ་ཚང་མ་ལ་ཁོང་ཁྲོ་ཅན་གྱི་སེམས་ཅན་ཚང་མ་མེད་པ་བཏང་ཡིན་ཟེར་ན་དེ་ཁོ་རང་གཙང་མ་བཟོ་ཐུབ་ས་ཡོད་མ་རེད། ཡོང་མི་ལང་ཟེར་བའི་སྐབས་སུ་ད་ནི་ང་རང་མ་དགའ་སའི་དགྲ་བོ་དེ་ཆ་ཚང་མེད་པ་བཏང་ཐུབ་ཡ་མེད་པ་རེད། ང་ཁོང་ཁྲོ་མ་བྱེད་ས་གཅིག་གི་སེམས་ཅན་ཞིག་དགོས་ཀྱི་འདུག་ཁོང་ཁྲོ་བྱེད་ས་གི་ཡུལ་སེམས་ཅན་དེ་དགོས་ཀྱི་མི་འདུག་ཟེར་ཡ་ཡོད་མ་རེད་བ། ད་དེ་ཟེར་ཡིན་དུས་ཙམ་པ་ལ་མདོར་ན་དེ་ནས་རང་གི་ད་སེམས་ཁྲོ་བའི་གནོད་བྱེད་ཀྱི་དགྲ་ཡོད་ན་ཡང་རང་གི་ཁོང་ཁྲོ་གི་སེམས་དེ་སྤང་ཐུབ་ན་གནོད་བྱེད་ཀྱི་དགྲ་བོ་དེ་རང་བཞིན་གྱིས་མེད་པར་འགྲོ་བ་རེད། སེམས་དེ་གཅིག་བཅོམ་ན་ཟེར་བ། ཁྲོ་བའི་སེམས་ཉིད་གཅིག་པུ་དེ་བཅོམ་ཐུབ་པ་ཡིན་ན་དེ་ནས་དགྲ་དེ་ཐམས་ཅད་བཅོམ་ན་འདྲ། ཕྱི་རོལ་གྱི་དགྲ་བོ་ཐམས་ཅད་དེ་དངོས་སུ་མེད་པ་བཏང་མི་དགོས་པ་རེད། ཁོང་ཁྲོ་སྤངས་པས་དགྲ་བོ་དེ་ཐམས་ཅད་རང་བཞིན་ངང་དུ་ཡང་ན་ཤུགས་ཀྱིས་སྤང་བ་དང་གཅིག་པ་ཡིན། ང་ཚོ་རྒྱལ་སྲས་ལག་ལེན་ནང་ལ་འདུག་བ། ནང་གི་ཞེ་སྡང་དགྲ་བོ་མ་ཐུབ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་ཟེར་འདུག་བ། ཞེ་སྡང་གི་དགྲ་བོ་དེ་བཅོམ་ནས་བཟོད་པ་སྒོམ་མ་ཐུབ་ན། ཕྱི་ཡི་དགྲ་བོ་དེ་མེད་པ་བཏང་ན་ཡང་ད་རུང་མང་དུ་འགྲོ་བ་མ་གཏོགས་ད་གཙང་མ་བཟོས་ཚར་བ་ཡིན་ཟེར་ཡ་ཡོང་ཡ་ཡོད་མ་རེད། ག་རེ་བྱེད་དགོས་ཟེར་ན། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་དམག་ལ་བརྟེན་ནས་ཨ་ནི་བཅོམ་དགོས་ཡ་དེ་དགྲ་བོ་དེ་རང་གི་སེམས་ཀྱི་ཁོང་ཁྲོ་དང་ཞེ་སྡང་རེད། དེ་བྱམས་སྙིང་རྗེ་གིས་བཅོམ་ཐུབ་ན་ཨ་ནི་བཟོད་པ་ཡག་ཤོས་ཡིན་གསུངས་འདུག་བ། ད་ཡོད་རེད་ཡང་། སྟེང་དེ་དག་ཀོས་གཡོགས་ཏོ། དེ་སྙེད་ཀོ་བས་ག་ལ་ལང་། རྐང་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ད་དེ་གསུངས་པའི་སྐབས་སུ་དཔེར་ན། རྐང་པ་འོག་ལ་ཡང་ཚེར་མ་ཟུག་ཡོང་གི་རེད་བསམ་ནས། ད་ཚེར་མ་གཅིག་པོ་མ་རེད། རྡོ་ཤིང་ལྕགས་ལ་སོགས་པ་དེ་འདྲ་ཟུག་ཡོང་གི་རེད་བསམ་ནས་དེ་འདྲ་གི་གནོད་པ་སྲུང་བའི་ཆེད་དུ། འཛམ་བུ་གླིང་འཆམ་འཆམ་འགྲོ་དགོས་འདུག་ད་དེ་ཡིན་དུས་འཛམ་བུ་གླིང་ས་ཆ་ཕྱོགས་མཚམས་བཀབ་ཐུབ་ཡ་གཅིག་གི་ཀོ་བ་ཅིག་གཡོག་དགོས་འདུག་ཟེར་ན། ཀོ་བ་ཅིག་ག་ནས་འཁྱེར་ཡོང་ཡོད་མ་རེད། ཡག་ཤོས་དེ་ག་རེ་ཟེར་ན། རྐང་མཐིལ་ཙམ་གྱི་ཀོ་བས་ནི་ཟེར་ད་མདོར་ན་རང་གི་རྐང་པའི་གི་མཐིལ་གཉིས་དེ་ལ་ཡ་དེ་ནི་ཀོ་བ་ཆུང་ཆུང་གཉིས་གཡོགས་བཞག་ན་ས་སྟེང་ཐམས་ཅད་གཡོགས་དང་འདྲ། ས་སྟེང་ཆ་ཚང་ཀོ་བ་གཡོགས་བཞག་པ་དང་གཅིག་པ་ཆགས་སོང་བ། དེ་ག་རེ་ཟེར་ན་ཕྱི་ཡི་དགྲ་བོ་ཆ་ཚང་མེད་པ་བཏང་ཡིན་ཟེར་ན་དེ་འདྲ་བཏང་ཐུབ་ཡ་གཅིག་ཡོང་གི་མ་རེད་པ། དེ་ཕ་ཤོ་དེ་དགྲ་བོ་བཟོ་མཁན་དེ་སེམས་ཀྱི་ཁོང་ཁྲོ་ཟེར་ཡ་དེ་རེད། ཁོང་ཁྲོ་དེ་ཆ་ཚང་མེད་པ་བཏང་ཆོག་ན་ཕྱི་ཡི་དགྲ་བོ་ཐམས་ཅད་དེ་བཅོམ་བཞག་པ་དེ་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། འོ་དེ་རེད། ཨོ་ས་སྟེང་ཐམས་ཅད་གཡོགས་དང་འདྲ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གིས། 意思是说呢，外在有很多的这些敌人，外敌等等，是说这一切外在的敌人呢，我们也是不可能消除他们的。这是指说啊，我也不可能，也没有力量去制服他们的。但是呢，我们能做的一件事是什么呢？就是唯应伏此心。如果我们调伏自己的嗔恨心的话呢，那这时候我们是不需要再刻意去消除外在的敌人了，所以何劳致其余，其他都不用做，因为我们已经消除了内在的敌人。 ཡང་བརྩོན་འགྲུས་ཀྱང་དེ་ནང་བཞིན་སེམས་ལ་བྱུང་བ་བསྟན་པ་རེད། 在这 སེམས་སུ་གཅིག་ཅན་འབྲས་བུ་གང་། ཚངས་སོགས་ཟེར་ཐིག་པ་རེད། ད་འདི་ཟེར་བའི་སྐབས་སུ་ལ་མདོར་ན། དེ་ནས་སེམས་གསལ་བ་ཟེར་བའི་སྐབས་སུ་ད། བྱམས་པ་དང་སྙིང་རྗེ་གི་སེམས་ལ་གཙོ་བོ་སེམས་གསལ་བ་གསུངས་པ་རེད་དོ། དེ་འདྲ་བའི་ད་དེ་ཡིན་དུས་སེམས་གསལ་བ་དེ་སེམས་གསལ་བ་ཟེར་བ་ཅིག་ནང་དུ་ཐིག་ཏུ་རེད་པ་མ་ཡིན་པ་སེམས་གསལ་པོ་ཡིན་པ། དེ་ཟེར་ཡིན་དུས། དེ་ནས་ཅིག་མ་དང་བུ་ཡིན་ད་མ་དང་བུ་གཉིས་ཀྱི་བར་ཐག་གི་འདུ་ཤེས་གཙོ་བོ་ཞིག་ཡོད་པ་རེད། ད་སྔོན་མ་ལོ་རྒྱུས་ཅིག་ཡོད་པ་རེད། མ་གཅིག་དང་བུ་གཅིག་དེ་ནས་ཆུ་ཡིས་ཁྱེར་སོང་བ་རེད་ཟེར། མ་ཡི་བསམ་ན་སྤུ་གུ་དེ་མ་ཤི་ན་ང་ཤི་ན་བསམ་པ། བུའི་བསམ་ན་ཨ་མ་མ་ཤི་ན་ང་ཤི་ན་བསམ། ཨ་མ་མ་བུ་གཉིས་ཀ་ཆུས་ཁྱེར་ནས་ཤི་བ་རེད། ད་འབྲས་བུ་འདི་ཚངས་པའི་འཇིག་རྟེན་ལ་སྐྱེ་བ་རེད་གསུངས་པ་རེད། དེ་ཟེར་ཡིན་ན་ད་མདོར་ན་བྱམས་སྙིང་རྗེ་འདྲ་བོ་ཅིག་ཕན་ཚུན་བརྩེ་བ་འདྲ་བོ་ཅིག་སྐྱེས་པའི་འབྲས་བུ་འདི་ད་ནི་ཚངས་པའི་འཇིག་རྟེན་ལ་སྐྱེ་ཐུབ་ཀྱི་ཡོད་ན། དེ་ནས་སེམས་མེད་པ་ལ་སེམས་ཀུན་སློང་གཙོ་བོ་མ་བྱས་པར་ལུས་ངག་བཅས་པའི་འབྲས་བུ་ཡང་ཟེར། ད་ཚངས་ལ་སོགས་པ་ཡིན་པ་ལྟར་ཟེར་བའི་དཔེ་དེ་ག་རེ། སེམས་གཅིག་གཅིག་བཅས་པའི་བྱམས་སྙིང་རྗེ་གི་སེམས་གཅིག་བཅས་པའི་ཚངས་པའི་འཇིག་རྟེན་ལ་སྐྱེ་བ་ཡིན་པ་ལ། ད་ལུས་ངག་བཅས་པའི་འབྲས་བུ་ཡང་ཟེར་དུས་དེ་ལྟ་བུའི་སེམས་གསལ་བ་མ་ཡིན་པ་ལུས་དང་ངག་གཙོ་བོར་བྱས་པའི་གི་ཨ་ནི་གཅིག་དགེ་བ་སྒྲུབ་པ་དེ། ཡང་གཅིག་ཀུན་སློང་གཙོ་བོ་མ་བྱས་པ་ལུས་ངག་གཉིས་ཀྱི་དགེ་བ་སྒྲུབ་པ་དེ་གཙོ་བོ་བྱས་པ་ཡིན་ན་འབྲས་བུ་ཡང་དེ་ནི་དེ་འདྲ་བ་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། ཟེར་ན་སྤྱོད་པ་ཞན་པ་རེད། སྤྱོད་པ་ཞན་པ་ཡིན་དུས་ལུས་ངག་གཉིས་ཀྱི་དགེ་བ་སྒྲུབ་པའི་འབྲས་བུ་ཚང་མ་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། འགའ་ཞིག་གིས་འདི་འགྲེལ་པ་སྐྱོན་པའི་སྐབས་སུ་ལ་སེམས་གསལ་གཅིག་བཅས་འབྲས་བུ་ཡང་ཟེར་ཏེ་སེམས་གསལ་བ་དེ་ཡང་བྱམས་སྙིང་རྗེ་ལ་གོ་གི་མ་རེད། འདི་གཙོ་བོ་དེ་སྤྲོ་བ་བརྩོན་འགྲུས་ཀྱི་སྤྲོ་བ་ལ་གོ་གི་རེད་གསུང་མཁན་འགྲེལ་པ་སྐྱོན་མཁན་ཡང་ཡོད། ཡོད་ཡོད། དེ་ཡང་འགྲིག་རེད། འགྲེལ་པ་རྒྱག་མཁན་འདྲ་མི་འདྲ་ཡོད། 解说方法。 ད་བསམ་གཏན་ཡང་སེམས་ནས་བྱུང་བ། བཟླས་བརྗོད་དང་ནི་དཀའ་ཐུབ་ཡུན་རིང་དུས་སུ་སྤྱད་བྱས་ཀྱང་། ད་བསམ་གཏན་དེ་རང་གི་རྒྱུད་ལ་སྐྱེ་བའི་ཐབས་འདྲ་བོ་ག་རེ་ཟེར་ན། ད་ངག་གི་ཐོག་ནས་བཟླས་བརྗོད་བྱེད་པ། ཁ་ཏོན་འདོན་ཡག་དང་སྔགས་བགྲང་ཡག་ལ་སོགས་པ། དེ་ག་ནང་བཞིན་གྱི་ད་ནི་ཅིག་ཁ་ལག་ཟ་ཡག་ཉུང་དུ་བཏང་། གོས་ལོག་ཡང་ཞེ་དྲག་གོན་རྒྱུ་མེད་པ་དེ་འདྲ་བའི་གི་དཀའ་ཐུབ་ལ་གནས་པ། ད་བཟླས་བརྗོད་བྱེད་ཡག་དང་དཀའ་ཐུབ་སྤྱད་ཡག་ལ་སོགས་པ་དེ་ཚོ་ཡུན་རིང་པོ་དུས་སུ་སྤྱད་ན་ཡང་། སེམས་གཞན་གཡེངས་པས་བྱས་པ་ནི། ད་སེམས་འདོད་པའི་ཡུལ་ལ་ཆགས་སོགས་ཉོན་མོངས་པའི་དབང་དུ་སོང་ནས་སེམས་ཡེངས་ནས་ཁ་ཏོན་འདོན་པ་དང་སེམས་ཡེངས་ནས་དཀའ་ཐུབ་བྱས་པ་ཡིན་ན། དེའི་རིག་པའི་དོན་མེད་གསུངས་ཟེར། རིག་པ་ཟེར་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ཕན་ཐོགས་ཡོད་མ་རེད་གསུངས་པ་རེད། དེ་སྐབས་སུ་ག་རེ་ཀུན་སློང་ཡོད་མ་རེད་བ། སེམས་གཙོ་བོ་མ་བསྟེན་པ་རེད་བ། དེ་ཡིན་དུས་ང་རང་ཚོ་དགེ་བ་སྒྲུབ་དུས་ཀུན་སློང་དེ་གལ་ཆེན་པོ་རེད་གསུངས་པ་རེད། བསམ་གཏན་སྒོམ་པ་ལ་ཡང་ཀུན་སློང་གལ་ཆེན་པོ་རེད། སེམས་དེ་ཀུན་སློང་མེད་པ་ལ་ལུས་ངག་གི་དགེ་བ་སྒྲུབ་ན་ཕན་ཐོགས་མེད་ཟེར་ད་དེ་རེད། དེ་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་གྱི་མདོ་ནང་ཡོད། ཏིང་ངེ་འཛིན་བསྡུས་པའི་མདོ་ཟེར། ཏིང་ངེ་འཛིན་གྱི་མདོ་ཟེར་ན་ཏིང་ངེ་འཛིན་བསྡུས་པའི་མདོ། ད་ནང་བཞིན་གྱི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ཡང་གསུངས་ཡོད། མདོ་འདི་ཤེར་ཕྱིན་ནང་བཅོམ་ལྡན་འདས་ཀྱིས་སེམས་གཡེངས་པས་བདག་གི་དོན་ཡང་མ་གྲུབ་ན་གཞན་གྱི་དོན་འགྲུབ་པ་ག་ལ་མཆིས། བཅོམ་ལྡན་འདས་ཀྱིས་ཡུམ་གྱི་ནང་སེམས་གཡེངས་པས་སེམས་ཕྱི་ལ་གཡེངས་པས་དགེ་བ་བསྒྲུབ་ན་དེ་ཡིས་རང་གི་དོན་ཡང་འགྲུབ་ཐུབ་ཀྱི་མེད་ན་གཞན་གྱི་དོན་ཡང་འགྲུབ་པ་ག་ལ་མཆིས། ག་པར་འགྲུབ་ཐུབ་ཀྱི་རེད་ཟེར་གྱི་ཚིག་དེ་འདྲ་ཡོད་རེད། ཤེས་རབ་ཀྱང་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་དེ་ནི་སེམས་ལས་བྱུང་བ་བསྟན་པ་རེད་འདུག་བ། འོ་ཡ། ད་རྩ་བ་ལ་རེད། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་འདི་མ་ཤེས་ན། དེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། གང་གིས་ཆོས་ཀྱི་གཙོ་བོ་མཆོག་གང་གིས་ཟེར་བའི་སྐབས་སུ་གང་ཟག་གང་གིས། ཆོས་ཀྱི་གཙོ་བོ་ཟེར་བ་ཤེས་བྱའི་ཆོས་ཐམས་ཅད་ཀྱི་གཙོ་བོའམ་སྙིང་པོ་དེ། གཙོ་བོ་དེ་ག་རེ་ཟེར་ན་སྙིང་པོ་འདྲ་བོ་དེ་སེམས་ཀྱི་གསང་དེ་རེད་གསུངས་པ་རེད། སེམས་ཀྱི། 这是我们的心的奥秘。 སེམས་ཀྱི་གསང་བའམ་སེམས་ཀྱི་གནད་འགག་གསང་བ་དེ་ག་རེ་རེད། ངོ་བོ་སྟོང་པ་ཡིན་པ། རང་བཞིན་འོད་གསལ་བ་ཡིན་པ་དེ་གསལ་སྟོང་དབྱེར་མེད་དེ་རེད། 所谓明空不二的心。 དེ་འདྲའི་གསལ་སྟོང་དབྱེར་མེད་དེ་སེམས་ཅན་ཐམས་ཅད་ལ་ཡོད་ཀྱང་ཡོད་པར་ངོ་མ་ཤེས་པ། དེ་ནས་གསང་བའམ་གསང་བ་ཟེར་ན་ང་ཚོ་མ་མཐོང་ཡག་དེ་གསང་བ་ཟེར་གྱི་རེད་བ། སོ་སོ་ལ་ཡོད་ཀྱང་སོ་སོ་གིས་མ་ཤེས་ཡོང་དུས་དེ་གསང་བ་ཆགས་བསྡད་པ་རེད་བ། འོ་དེ་འདྲ་ཡིན་དུས་ད་སེམས་ཀྱི་གསང་འདི་ཡང་ད་བདག་མེད་པ་དང་སྟོང་པ་ཉིད་ལ་སོགས་པ་གང་ཡིན་ན་ཡང་དེ་ཐམས་ཅད་མ་ཤེས་པས་ཤེས་མ་ཐུབ་ཀྱི་བར་དུ་མ་ཤེས་བར་དུ། དེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་ཟེར་ཏེ་མྱ་ངན་ལས་འདས་པའི་བདེ་བ་ཐོབ་འདོད་ཡོད་ན་ཡང་བདེ་བ་ཐོབ་མི་ཐུབ་པ་རེད། ངས་དེ་འཁོར་བའི་གི་སྡུག་བསྔལ་ལས་རྩད་ནས་སྐྱོབ་པར་འདོད་ན་ཡང་འཁོར་བའི་སྡུག་བསྔལ་ལས་སྤང་མི་ཐུབ་པ་རེད། ཡིན་དུས་ད་བདེ་བ་སྒྲུབ་མ་ཤེས་སྡུག་བསྔལ་སྤང་མ་ཤེས་པས་ན་དེ་དག་དོན་མེད་ཇི་ལྟར་འཁྱམས་ཟེར། སེམས་ཅན་དེ་དག་ཐམས་ཅད་ཀྱི་དོན་མེད་པ་ལ་འཁོར་བ་ལ་སྡུག་བསྔལ་གྱིས་འཁྱམས་བསྡད་པ་རེད་གསུངས་པ་རེད། ད་དེ་ཡིན་དུས་ད་འདི་སྐབས་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འདི་ཚང་མ་ཚང་གི་ཡོད་རེད། དེ་མ་ཡིན་པའི་ད་ཉན་ཐོས་དང་རང་སངས་རྒྱས་སོ་སོ་སྐྱེ་བོ་ལ་སོགས་པ་ཐམས་ཅད་ཡང་སེམས་ཀྱི་གསང་དེ་རྟོགས་མ་ཐུབ་པ་རེད། དཔེར་ན་ཉན་རང་འདྲ་བོ་ཆ་བཞག་ན་གང་ཟག་བདག་མེད་རྟོགས་ན་ཡང་ཆོས་ཀྱི་བདག་མེད་ཚང་མ་རྟོགས་ཐུབ་མི་འདུག་བ། དེ་ལ་བརྟེན་ནས་སེམས་ཀྱི་གསང་མ་ཤེས་པ་རེད། འོ་ད་དེ་ཡིན་དུས་ཙམ་པ་ལ། ད་དེ་ཚོ་འདྲ་དེ་ཚང་འདི་ནང་ཡོད་རེད། སྡོང་པོ་བཀོད་པའི་མདོ་ནང་། འཕགས་པ་སྡོང་པོ་བཀོད་པའི་མདོ་ཟེར་འདུག་བ། འོ་ད་དེ་ཡིན་ན་དེ་ལ་བརྟེན་ནས་དགེ་བ་ཐམས་ཅད་ཀྱང་སེམས་ལས་བྱུང་བ་ཡིན་ཟེར། ས་བཅད་ཚང་གི་དེ་ཡིན་པ་ཡིན་འདུག་དགེ་བ་ཟེར་དུས་ཕར་ཕྱིན་དྲུག་གི་ཉམས་ལེན་ཚང་མ་སེམས་ལས་བྱུང་སོང་ང་། དེ་ལྟས་བདག་གི་སེམས་འདི་ནི། ལེགས་བསྲུང་ལེགས་པར་བསྲུང་བར་བྱ། འདི་སྐབས་ལ་ག་རེ་བསྟན་གྱི་ཡོད་ཟེར་ན། ད་གིན་ས་བཅད་རྩ་བའི་ད་གིན་ས་བཅད་གསུམ་པ་དེ། དེས་ན་ངེས་པར་སེམས་བསྲུང་དགོས་པ་ཟེར་འདུག་བ། སྡིག་པ་ཐམས་ཅད་སེམས་ལས་བྱུང་བ། དགེ་བ་ཐམས་ཅད་སེམས་ལས་བྱུང་བ། དེས་ན་ངེས་པར་སེམས་བསྲུང་བ་ཟེར་གསུམ་པ་དེ་རེད། འདི་དང་ཕྱི་མའི་སྡུག་བསྔལ་གྱི་འཇིགས་སྐྲག་དང་། བཅུ། དགེ་བ་ཐམས་ཅད་ཀྱང་སེམས་ལས་བྱུང་བ་ཡིན་པ། བདག་གི་སེམས་ལ་རྒྱུ་མཚན་དེ་ལྟ་བས་ན་ས་རྒྱུ་མཚན་དེའི་ཕྱིར་ན། བདག་གི་སེམས་འདི་ནི་བླང་བྱ་དང་དོར་བྱ་བླང་དོར་གྱི་གནས་མ་བརྗེད་པའི་དྲན་པ་དེ་གིས་ལེགས་པར་བཟུང་ནས། ལེགས་བཟུང་ངོ་ན་དྲན་པས་ཀྱིས་ལེགས་པར་བཟུང་ནས། དྲན་པས་ཀྱིས་ལེགས་པར་བཟུང་། ཤེས་བཞིན་གྱིས་ལེགས་པར་བསྲུང་། བསྲུང་བར་བྱ། ལེགས་པར་བསྲུང་བར་བྱ་ཟེར་དུས་ཤེས་བཞིན་གྱིས་བསྲུང་དགོས་པ་རེད། དེ་བཞིན་དུ་ག་རེ་ངས་ད་གིན་གཅིག་མིན་ལ་ཡང་བསྐྱར་ཞིག་ལབ་པ་རེད། ཤེས་བཞིན་ཟེར་ཡ་དེ། ཤེས་བཞིན་ཟེར་ཡ་དེ་རང་གི་ལུས་ངག་ཡིད་གསུམ་ལ་ཡང་ཡང་ནས་ཡང་དུ་སྡིག་པ་བྱེད་ཀྱི་འདུག་དང་དགེ་བ་བྱེད་ཀྱི་འདུག་བརྟག་དཔྱད་བཏང་ཡ་དེ་ཡིན་པ། དེ་ནས་དྲན་པ་ཟེར་ཡ་དེ་ག་ཚོད་ཡང་མཚམས་མཚམས་སེམས་ཡེངས་ནས་སྡིག་པ་ལ་སོགས་པའི་དབང་དུ་འགྲོ་གི་འདུག་ན། ཨོ་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་དྲག་པོ་ཡོད་པ་བསམ་བྱས་ནས་འཁོར་བའི་སྡུག་བསྔལ་ལ་བསམ་ནས་སེམས་དེ་ཡར་ཚུར་བཀུག་ཡ་དེ་དྲན་པ་ཡིན་པ། དེ་འདྲ་ཡིན་དུས་དྲན་པས་ཀྱིས་སེམས་དེ་ཡག་པོ་ཞིག་ཕར་བཟུང་། ཨ་ནི་བཟུང་ཚར་བ་དེ་ཤེས་བཞིན་གྱིས་དེ་ལ་ཕར་བསྲུངས་ནས་ཡང་ནས་ཡང་དུ་བརྟག་དཔྱད་བཏང་བ། དེ་གཉིས་ཀྱི་དོན་ནི་བདག་པོ་རྒྱག་དགོས་རེད་གསུངས་པ་རེད་འདུག་བ། ཡིན་དུས་ཙམ་པ་ད་དྲན་ཤེས་གཉིས་དེ་ཡག་པོ་བསྟེན་ཐུབ་ན་དེ་གཉིས་ཀྱི་ནང་ལ་བྱང་ཆུབ་སེམས་དཔའི་བསླབ་པ་ཡོངས་རྫོགས་ཚང་བསྡད་ཀྱི་ཡོད། དེ་ཕྱིར་ན་དེ་ནི་སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར་དེ་རེད། ད་སེམས་བསྲུང་ཡག་གི་བརྟུལ་ཞུགས་དེ་མདོར་ན་དྲན་པ་དང་གཅིག་ཤེས་བཞིན་དང་གཉིས། བག་ཡོད་པ་གསུམ་གྱིས་ཨ་ནི་བརྟུལ་ཞུགས་ཟེར་ན། བརྟུལ་ཞུགས་ཟེར་ན་དེའི་སྤྱོད་ལམ། སེམས་བསྲུང་ཡག་གི་ཐབས་ལ་དྲན་པ་ཤེས་བཞིན་བག་ཡོད་གསུམ་མ་གཏོགས་པ་གཞན་བརྟུལ་ཞུགས་དང་འདྲ་མི་འདྲ་མང་པོ་གང་ཡང་ཡོད་མ་རེད་གསུངས་པ། བརྟུལ་ཞུགས་མང་པོ་ཅི་ཞིག་བྱ། ཡིན་དུས་ང་རང་ཚོ་ཉམས་ལེན་བྱེད་མཁན་ཚོ་ཡང་དུས་རྒྱུན་དུ་བག་ཡོད་དྲན་པ་ཤེས་བཞིན་གསུམ་དེ་བསྟེན་ན་ཨ་ནི་ཉམས་ལེན་ཡག་པོ་ཡོང་གི་རེད་ཟེར། ད་དེའི་དོན་དག་དེ་བསྟན་གྱི་ཡོད། བག་ཡོད་དྲན་ཤེས་ཡག་པོ་བསྟེན་ན་ང་ཚོ་སྡིག་པ་ཡང་དེ་ནང་བཞིན་སྒྲུབ་ཐུབ་མ་རེད། དགེ་བ་ཡང་གོང་འཕེལ་དུ་འགྲོ་ཐུབ་རེད། ད་དེ་ཞུ་ལ། མ་དྲང་ཁྲོ་བོའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་དེ་རྟག་ཏུ་བསྲུང་། མ་དྲང་ཟེར་དེ་ག་རེ་རེད། དེ་ནས་སེམས་མ་དྲང་པ་ཟེར་བ་རེད། སེམས་མ་དྲང་པ་ཟེར་ན་སེམས་ཕྱི་རོལ་ལ་རྟག་པར་གཡེང་བསྡད་ན་སེམས་མ་དྲང་པ་རེད། མདོར་ན་དྲན་ཤེས་དྲན་པ་དང་ཤེས་བཞིན་གཉིས་མེད་པའི་གནས་སྐབས་ལ་མ་དྲང་ཟེར་མིང་བཏགས་པ་རེད། ཁྲོ་བ་ཟེར་དེ་ག་རེ། ལུས་ངག་ཡིད་གསུམ་དེ་ཡང་དག་པར་མ་བསྲུང་བ། ཁྲོ་བ་ཟེར་ན་ལྷོད་བསྡད་པ། སེམས་ལྷོད་བཞག་པ། ཁྲོ་བ་ཟེར། སེམས་ཟེར་ན་འགྲིག་གི་རེད། གཙོ་བོ་སེམས་རེད། སེམས་ཁྲོ་བའི་གནས་སྐབས་ཟེར་ན་སེམས་ལྷོད་ལྷོད་བྱས་ནས་མ་བསྡད་པའི་གནས་སྐབས། 然后这个时候 མ་རེད། སེམས་ལྷོད་ལྷོད་བྱས་ནས་མ་རེད། སེམས་ལྷོད་བཞག་པ། སེམས་ཡག་པོ་མ་བསྲུང་བ། 然后 ལུས་ག་རེ། སེམས་དེ་དྲན་ཤེས་གཉིས་ཡོད་ན་སེམས་བསྡམས་བསྡད་ཀྱི་རེད་བ། ད་དྲན་ཤེས་གཉིས་དང་བྲལ་ཡོང་དུས་སེམས་ལྷོད་ཡོང་དུས་དེ་ནི་རྣམ་གཡེང་སྐྱེ་ཡག་གི་རྒྱུ་ཆགས་ཡོང་བ་རེད། ཡིན་ད་ང་རང་སེམས་མ་དྲང་པ་དང་ད་ནི་ཅིག་ཁྲོ་བའི་ཁྲོད་ལ་ནས་སེམས་ཅན་མང་པོ་ཅིག་ཡང་དེ་ནང་བཞིན་བྱས་ནས་ད་སེམས་མ་དྲང་པ་དང་ཁྲོ་བ་ནང་བསྡད་ཡོད་རེད། དེ་ནས་དེ་འདྲ་ནང་བསྡད་པའི་སྐབས་ལ་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། ད་རྡོག་རྡོག་བཤད་ན་ཉོན་མོངས་ཉོན་མོངས་ཉོན་མོངས་ཤུགས་ཆེན་པོ་ཡོད་དེ་ཡིན་གྱི་སེམས་ཅན་མང་པོའི་ནང་ལ་ང་བསྡད་ན་གཟབ་གཟབ་མ་བྱས་ན་དེ་ནི་རྐྱེན་ཉོན་མོངས་དེ་ལ་བརྟེན་ནས་ང་རང་ལ་ཡང་སྐྱོན་དེ་གོས་ཡག་གི་ཉེན་ཁ་ཡོད་རེད་གསུངས་པ་རེད་འདུག་པ། སོ་སོ་ལམ་གྱི་ཉམས་ལེན་བྱེད་ཀྱི་ཡོད་རེད་དེ། ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་སེམས་འདི་ཁོ་ཉོན་མོངས་དང་སྤང་ཐུབ་ཡོད་མ་རེད། གཟབ་གཟབ་བྱེད་དུས་ཙམ་པ་ཉོན་མོངས་དེ་མར་བག་ལ་བཞག་ནས་བསྡད་པ་མ་གཏོགས་སྤང་ཡོད་མ་རེད་བ། དེ་འདུག་རྐྱེན་དང་འཕྲད་ན་ཁོ་ཡར་ལངས་ཆོག་ཆོག་ཡོད་མ་རེད། རྨ་ཡི་བག་བྱེད་བཞིན་ཟེར་འདི་དཔེ་དེ་རྨ་ལ་བཞག་འདུག་བ། དཔེ་བཞག་ན་སྤུ་གུ་ཆུང་ཆུང་དཔེ་སྤུ་གུ་ཚུ་གུ་དེ་ཡང་འདི་ཚུགས་ཙམ་ནས་མི་ཉན། སྤུ་གུ་ཚུ་གུ་དེ་འདྲའི་དེ་ནས་བརྒྱ་200་དེ་འདྲ་ཞིག་ཡོད་ན་དེ་བར་ན་ངའི་གཟུགས་པོ་དེ་ལ་ཡང་ག་ས་ག་ལ་རྨ་ཡོད་པ་བྱས། རྐང་པ་ལག་པ་ཁྱེར་ཚང་མ་རྨ་ཡོད་ན་ད་གཟབ་གཟབ་ཅིག་མ་བསྡད་ན་ཁོ་ཚོས་རྨ་དེ་ཐུག་ཡོད་ན་ང་རྨ་འགྲམ་འགྲོ་གི་རེད་བ། དེ་ག་ལ་ད་ཁོས་ག་ལ་ཐུག་ཡོད་ན་གཡས་ནས་ཐུག་ཡོད་ན་གཡོན་ནས་ཐུག་ཡོད་ན་བསམ་ང་རང་རྨ་དེ་ལ་གཟབ་གཟབ་བྱེད་དགོས་རེད་བ། དེ་ནང་བཞིན་གྱི་ཉོན་མོངས་ཡོད་མཁན་གྱི་ཉོན་མོངས་ཤུགས་ཆེན་པོ་ཡོད་མཁན་གྱི་སེམས་ཅན་མང་པོ་ནང་ལ་བསྡད་དུས་ཨ་འོ་ད་ངའི་སེམས་ཀྱི་རྨ་དེ་སེམས་དེ་རྨ་དེ་སེམས་ལ་དཔེ་བཞག་པ་འདྲ་བ། ངས་ང་ལ་དྲན་ཤེས་བག་ཡོད་བསྟེན་བཞག་པའི་སེམས་དེ་གི་རྨ་དེ་ད་ནི་གཟབ་གཟབ་མ་བྱས་ན་ང་ལ་ཉོན་མོངས་དེ་གི་དེ་ནས་སེམས་དེ་གི་རྨ་དེ་དཀྲུག་དཀྲུག་ཡོང་ན་ད་དཀའ་ངལ་ཆེན་པོ་སྤྲད་ཀྱི་རེད་བསམ་བྱས་ནས་སེམས་དེ་རྨ་ནང་བཞིན་སྲུང་དགོས་པ་རེད་ཟེར། དཔེ་དོན་དག་དེ་གཉིས་དཔེར་རྒྱག་གོ། ལྷག་པར་གྱི་བྱང་ཆུབ་སེམས་དཔའ་ལ་དེ་ནས་ཉོན་མོངས་སྐྱེ་བའི་རྐྱེན་སྡུག་ཤོས་དེ་ཞེ་སྡང་རེད། རྐྱེན་དུ་ཁོང་ཁྲོ་སྐྱེ་ས་གི་ད་ནི་ཡུལ་དེ་འདྲ་མཐོང་ཡོང་ན་དེ་ནི་ལྷག་པར་གྱི་གཟབ་གཟབ་བྱེད་དགོས་པ་རེད། དྲན་ཤེས་བསྟེན་དགོས་པ་རེད་གསུངས་པ་རེད་འདུག་བ། དེ་ཡིན་ན་ད་འདི་ལ་ལོག་ན་སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་བསྲུང་ཟེར་ན། སྐྱེ་བོ་ངན་པ་ཟེར་ཡ་འདི་ཞེ་སྡང་ཤུགས་ཆེན་པོ་ཡོད་མཁན་གྱི་སེམས་ཅན་རྣམས་ཀྱི་ཁྲོད་ལ། གཉིད་ལ་གནས་པའི་སྐབས་སུ་དེ་ནས་འབྲས་བུ་སྡུག་བསྔལ་ལ་བསམ་བློ་བཏང་ནས་རྨ་དེ་དུས་རྟག་ཏུ་བག་ཡོད་ལ་བརྟེན་ནས་བསྲུང་དགོས་པ་རེད། ད་དེ་ཡི་བསྒྲུབ་ བྱེད་དེ་ཡང་དེའི་སྒྲུབ་བྱེད་ཅིག་བཤད་པ་རེད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡི་བག་བྱེད་ན། ད་འདི་དཔེ་བཞག་པ་རེད་བ། མདོར་ན་རྨ་ཡི་སྡུག་བསྔལ་ཆུང་ཆུང་གཅིག་ལ་ཡང་ང་ཚོའི་སེམས་ལ་འཇིགས་སྐྲག་ཆེན་པོ་ད་ག་ཚོད་ཅིག་ཡོད་ནས་བག་ཡོད་པ་བྱེད་ཀྱི་ཡོད་ན། བསྡུས་འཇོམས་རིམས་བྱུང་སྐྲག་པ་དག། སེམས་ཀྱི་རྨ་དག་ཅིས་མི་སྲུང་། ཚེ་འདི་ལ་ཡང་རྨ་ལ་ད་ག་ཚོད་སྐྲག་ནས་སྲུང་ཐུབ་ཀྱི་ཡོད་ན། སྐྱེ་བ་ཕྱི་མ་ལ་བསྡུས་འཇོམས་ཟེར། བ་ལ་འདུག་ཟེར་བསྡུས་ནས་འཇོམས་པའི་བསྡུས་འཇོམས་ཀྱི་དམྱལ་བ་ཟེར་བ་རེད་བ། བསྡུས་འཇོམས་ཀྱི་དམྱལ་བ་ལ་སོགས་པ་དང་སོགས་ཁུངས་དུ་འགྲོ་བ། བསྡུས་འཇོམས་ཀྱི་དམྱལ་བ་ལ་སོགས་པ་དང་ད་དམྱལ་བ་མནར་མེད་ལ་སོགས་པ་དེ་འདྲ་གི་སྡུག་བསྔལ་ལ་བསམ་ནས་ཨ་ནི་སེམས་ཀྱི་རྨ་དེ་ག་རེ་བྱས་ནས་སྲུང་མི་དགོས་རེད། སྲུང་དགོས་རེད་གསུང་བ་རེད། དམྱལ་བའི་སྡུག་བསྔལ་ལ་སོགས་པ་ལ་འཇིགས་ཤིང་སྐྲག་གི་ཡོད་ན་ཨ་ནི་ད་ལྟ་ནས་སེམས་ཀྱི་རྨ་དེ་སྲུང་དགོས་པ་རེད་གསུང་བ་རེད། ཅིས་མི་སྲུང་ཟེར་ག་རེ་བྱས་ནས་མ་སྲུང་བ་རེད། དེ་སྲུང་དགོས་ཀྱི་རེད་བ་གསུངས་པ་རེད་འདུག་བ། ད་དེ་ཡིན་དུས་ང་ཚོ་ཟེར་ད་ནི་སྤྱོད་པ་འདི་འདྲའི་གནས་བྱས་ན། སེམས་སྲུང་བའི་སྤྱོད་པ། དྲན་ཤེས་བག་ཡོད་ལྡན་པའི་སྤྱོད་པ་འདི་འདྲའི་གནས་བྱས་ན། སྐྱེ་བོ་ངན་པའི་ཁྲོད་ནས་སམ། བུད་མེད་ཁྲོད་ན་གནས་ཀྱང་རུང་། མདོར་ན་རང་གི་བསླབ་པའི་སེམས་དེ་ཨ་ནི་སྡོམ་བརྩོན་པ་ནམ་ཡང་འདོར་ཐུབ་ཀྱི་མ་རེད་གསུངས་པ། སྡོམ་བརྩོན་བསྟེན་པ་ཉམས་མི་འགྱུར་ཟེར་དུས། དམ་བཅའ་དང་བྱང་ཆུབ་སེམས་དཔའི་དམ་བཅའ་དང་ཨ་ནི་ཁས་ལེན་དེ་ཉམས་ཀྱི་མ་རེད་གསུངས་པ་རེད། བདག་གི་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་བརླག་ཞིང་། ད་དེ་ཟེར་བའི་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྩ་བ་ཆེན་པོ་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པའི་དོན་དག་ལ་ད་ནི་ང་རང་གི་མིང་མེད་པ་ཕྱིན་ན་ཡང་ཁྱད་མི་འདུག་ཟེར་ལབ་པ་རེད། ད་ག་ནང་བཞིན་གྱི་རྙེད་བཀུར་པེ་ཤག་དང་ལོངས་སྤྱོད་ལ་སོགས་པ་ང་མ་ཐོབ་ན་ཡང་ཁྱད་མེད། སྐུ་ཚེ་གི་བཀུར་སྟི་མི་ཡི་ཕྱག་འཚལ་ཡ་འདྲ་པོ་དང་གུས་ཞབས་ཞུ་ཡ་ལ་སོགས་པ་དེ་འདྲ་མ་བྱས་ན་ཡང་ཁྱད་མེད། སྐུ་ཚེ་ལུས་དང་འཚོ་བ་ལུས་ཡང་ལུས་ལ་ཉེན་ཁ་དང་སྲོག་ལ་ཉེན་ཁ་བྱུང་ན་ཡང་ཁྱད་མེད། ད་ག་ནང་བཞིན་གྱི་འཚོ་བ་ཡང་མེད་ཟེར། ཟས་དང་གོས་ལ་སོགས་པ་མ་རག་ན་ཡང་ཁྱད་མེད། ཟས་གོས་ལོངས་སྤྱོད་མ་རག་ན་ཤི་སོང་ན་ཡང་ཁྱད་མེད་ཟེར། དེ་ཙམ་དུ་མ་ཟད་པའི་དགེ་བ་གཞན་ཡང་ཉམས་སླ་ཡི་ཟེར། དགེ་བ་གཞན་ཟེར་དུས་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པའི་ལུས་ངག་གི་དགེ་བ་གཞན་ཡང་ཉམས་ན་ཡང་ཁྱད་མེད། ན་ག་རེ་ག་རེ་སེམས་ཁྲལ་འདུག་ཟེར་ན། སེམས་ནི་ནམ་ཡང་ཉམས་མི་བྱ་ཟེར། དྲན་པ་དང་ཤེས་བཞིན་དང་བག་ཡོད་པའི་སྒོ་ནས་རང་གི་སེམས་སྲུང་བ་ཡི་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་ནམ་ཡང་ནི་ཉམས་པར་བྱེད་ཀྱི་མེད་གསུངས་འདུག་བ། དོན་དག་འདི་ག་རེ་སྟོན་པ་རེད་ཟེར་ན། དེའི་སྐབས་ལ་རང་གི་སེམས་དེ་བདག་པོ་རྒྱག་དགོས་པ་སྟོན་པ་རེད། དགེ་བ་སྤང་དགོས་པ། དགེ་བ་སྒྲུབ་དགོས་པ་དེ་གཉིས་ཀ་ལ་རྩ་བ་ནི་སེམས་ཡིན་པ་ཡིན་དུས། ད་སེམས་བདག་པོ་མ་བརྒྱབ་ན་དགེ་བ་སྒྲུབ་ཡ་ཡོད་མ་རེད། སྡིག་པ་སྤང་ཡ་ཡོད་མ་རེད་ཟེར་ཡ་སྟོན་གྱི་འདུག་བ། འོ་ཡ། ད་ད་གིན་གང་གི་རྩ་བའི་སེམས་བསྐྱེད་གཉིས་པ་རེད། སེམས་སྲུང་བའི་ཆེད་དུ་དྲན་ཤེས་བསྟེན་དགོས་པ་ཟེར། ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། འོ་ཡ། འདི་ད་གིན་སངས་རྒྱས་ནས་འགྲིག་སོང་ཡ། ཁོ་ཚོ་གཉིས། ཅིག་ལ་ཐ་མ་འཁྲུག་ན་ཡག་པོ་ཡོད་མ་རེད། ད་འགྲིག་འདུག་བརླག་མེད་ན་འགྲིག་རེད། ད་གིན་དང་པོ་ང་ཚོ་ཡང་གཉིས་གཉིས་གསུམ་ཟེར་བཞག་ད་ལྟ་འདི་ལས་པའི་ང་ཚོ་ཡང་ད་གིན་འདི་བརླག་ཡང་འདི་གསར་པ་རེད་འདུག་བསམ་ན་ཡང་གང་ནོར་འདུག་བ། 对，要不然就 གང་གི་རྩ་བའི་ས་བཅད་ལ་གཞུང་ལ། དེ་ནས་བསླབ་པ་སྲུང་བའི་ཆེད་དུ་སེམས་སྲུང་བ་དེ་ད་ལྟ་བར་དུ་ཚར་བ་རེད། ད་གཉིས་པ་སེམས་སྲུང་བའི་ཆེད་དུ་དྲན་ཤེས་བསྟེན་པ་ཟེར་རྩ་བའི་ས་བཅད་རེད། འོ་ཡ། ད་མདོར་བསྟན་དེ་ལ་རྩ་བ་ལ། སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། ཞི་བ་ལྷ་གིས་ང་རང་ཚོ་ལ་ཐལ་མོ་སྦྱར་ནས་གསོལ་བ་བཏབ་འདུག་བ། ད་ག་རེ་གསོལ་བ་བཏབ་པ་རེད། ཞི་བ་ལྷ་གིས་ང་ཚོ་ལ་གསོལ་བ་བཏབ་པ་རེད། ག་རེ་གསོལ་བ་བཏབ་པ་རེད་ཟེར་ན། སེམས་སྲུང་འདོད་པ་རྣམས་ལ་ནི། ཁྱེད་རང་ཚོ་སྡུག་བསྔལ་མི་འདོད་ན་སེམས་སྲུང་དགོས་ཀྱི་རེད། ད་ནི་སེམས་སྲུང་འདོད་ཡོད་ན། ད་སེམས་སྲུང་བར་འདོད་མཁན་གྱི་དེ་ནི་ཉམས་ལེན་པ་རྣམས་ལ་ད་ནི་ཅིག་བླང་དོར་གྱི་གནས་ཡང་དག་པར་དྲན་ཐུབ་ཡག་གི་དྲན་པ་དང་ཤེས་བཞིན་དང་བག་ཡོད་པ་དེ་གསུམ་དེ། གསུམ་དེ་སྲོག་ལ་བབ་ན་ཡང་སྲུང་རོགས་གྱིས་ཟེར་ནས་ཞི་བ་ལྷ་ངས་ཐལ་མོ་སྦྱར་ཏེ་ཁྱེད་རང་ཚོ་གསོལ་བ་བཏབ་ཡིན་གསུངས་ཤག་ཞི་བ་ལྷ་ལ་དེ་ལྷག་ཙམ་གནང་ཡག་ཁག་ཡོད། ད་ང་ཚོ་ལ་དངོས་གནས་ཞི་བ་ལྷ་ལ་ད་ང་ཚོ་ལ་རོགས་པ་དེ་ལས་ལྷག་ཙམ་གནང་ཡག་ཡོད་མ་རེད། བརྩེ་བ་ཆེན་པོ་ཡོད་པ། བྱམས་སྙིང་རྗེ་ཡོད་པའི་དབང་གིས་གསུང་གི་ཡོད་རེད་བ། འོ་དེ་ལས་མདོར་བསྟན་ཅིག་ད་རྒྱས་པར་བཤད་པ་ལ་གཉིས་ཡོད་རེད། ཤེས་བཞིན་མེད་ན་ཉེས་དམིགས་འདི་འདྲ་ཡོད་ཟེར་ཡག་གཅིག་གཉིས་པ་དེ་ལ་དྲན་པ་ག་འདྲ་བསྟེན་དགོས་རེད་ཟེར་ན། དྲན་པ་བསྟེན་པའི་ཐབས། འོ་ཡ། ད་དེ་ལ་དང་པོ་ཤེས་བཞིན་མེད་པའི་ཉེས་དམིགས་དེ་བཤད་པ་རེད། ད་དེ་ལ་ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། ད་རླུང་གི་ན་ཚ་དང་མཁྲིས་པའི་ན་ཚ་དང་བད་ཀན་གྱི་ན་ཚ་དང་ཁྲག་གི་ན་ཚ་ལ་སོགས་པ་ནད་རྣམ་པ་སྣ་ཚོགས་ཀྱིས་དཀྲུགས་བསྡད་པའི་མི་དེ་ཚོ་ལ། ཅི་འདྲའི་ནད་པ་དེ་ཚོ་འདྲའི་ལོ་གཞོན་གཞོན་ཡིན་ན་ཡང་དེ་ནས་འགྲོ་བ་དང་བསྡད་པ་དང་སྐད་ཆ་བཤད་ཡ་ལ་སོགས་པ་ལ་ནུས་པ་ཡོད་མ་རེད། ཤུགས་འདྲ་བོ་ཅིག་མེད་པ་ཆགས་ནས་ཁོ་ཨ་བོ་མི་དེ་ལ་ན་བསྡད་ཡིན་ས་མ་རེད་ཟེར་དགོས་ཞིག་བ། ཞིབ་འཇུག་ཞེ་དྲག་རྒྱག་ཡ་མེད་བསྡད་མཁན། མིག་ཡ་ཞེ་དྲག་གདངས་ཡ་མེད་བསྡད་མཁན་ཆགས་བསྡད་འདུག་བ། བཞིན་དུ་དེ་བཞིན་དུ་རྨོངས་པས་སེམས་དཀྲུགས་པ། མི་འགའ་ཤས་རིག་པ་རྣོན་པོ་ཡོད། མི་སེམས་པའི་མི་འཇོན་པོ་ཡོད། རིག་པ་གྲུང་པོ་ཡོད་ན་ཡང་དྲན་ཤེས་གཉིས་དེ་མེད་ཡོང་དུས། དྲན་བག་ཡོད་མེད་ཡོང་དུས་ད་ནི་སེམས་རྣམ་གཡེང་གི་དབང་དུ་འགྲོ་ཡོང་བ་རེད། 散乱的。 དེ་ནས་རྨོངས་པའི་དབང་གིས་སེམས་དཀྲུགས་ཡོང་བ་རེད། མ་རིག་པའི་སེམས་དཀྲུགས་ཡོང་བ་རེད། དེ་བཞིན་རྨོངས་པས་སེམས་དཀྲུགས་པ་ཟེར་བ། རྨོངས་པའམ་མ་རིག་པ་གི་སེམས་དེ་དཀྲུགས་ཡོང་དུས། ཉོན་མོངས་པའི་སེམས་དེ་དཀྲུགས་ཡོང་དུས། དེ་ནས་ལས་རྣམས་ཀུན་ལ་མཐུ་མེད་དོ། ད་དགེ་བ་སྒྲུབ་ཡ་ལ་ནུས་པ་མེད་པ་རེད། ཡག་པོ་རེད་ཟེར་དུས་གཉིད་ཁུག་ སློབ་སྦྱོང་བྱེད་དགོས་ཟེར་དུས་མིག་ཚ། སྐོར་ར་རྒྱག་དགོས་ཟེར་དུས་རྐང་པ་ན། ཕྱག་འཚལ་དགོས་ཟེར་དུས་རྐང་པ་གཉིས་ལག་པ་གཉིས་མགོ་ལ་བྱེད་པ་ཚང་མ་ན། ཕྲེང་བ་བགྲངས་ཟེར་དུས་མཛུབ་གུ་ན། ཨོ་ད་དེ་ཆགས་རེད་གསུངས་པ་རེད། ཨོ་ད་རེད་གསུངས་པ་རེད། ངའི་ལབ་མ་རེད། ལས་རྣམས་ཀུན་ལ་ཐུག་མེད་དོ། ད་དེ་ག་ཚོད་ནས་ཡོང་བ་རེད་ཟེར་ན། དེ་ནི་མ་རིག་པ་དང་ཉོན་མོངས་པའི་སེམས་དེ་དཀྲུགས་ཡོང་དུས་དེ་ནི་དགེ་བ་སྒྲུབ་རན་དུས་ནུས་པ་ཡོད་མ་རེད་གསུངས་པ་རེད། མི་དགེ་བ་སྒྲུབ་རན་དུས་དེ་ནི་དཔེ་མི་སྲིད་པའི་མགོ་གྲུང་པོ་དང་གསལ་པོ་ཡོད་རེད་གསུངས་པ་རེད། དེ་ནི་མི་ནད་པ་ནང་བཞིན་རེད། དཔེ་དེ་ད་ནད་པ་ལ་བཞག་འདུག་བ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་བསྒོམ་པ་ཡང་། གློ་བུར་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། དེ་གསུངས་པའི་སྐབས་སུ་ད་མདོར་ན་དྲན་པ་དང་ཤེས་བཞིན་གཉིས་དེ་མེད་ན། དེ་སེམས་དེ་རྣམ་གཡེང་གི་དབང་དུ་འགྲོ་བ་རེད། ནོ་གསུངས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཤེས་བཞིན་དང་དྲན་པ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཐོས་དང་བསམ་དང་བསྒོམ་པ་ཡང་ཟེར། དང་པོ་རང་གི་དགེ་བའི་བཤེས་གཉེན་ལ་ཐོས་པའི་ཤེས་རབ་ཡང་ཉམས་འགྲོ་བ་རེད། ཐོས་པའི་ཤེས་རབ་མེད་ན། ཡང་ནས་ཡང་དུ་བརྟག་དཔྱད་བཏང་པའི་བསམ་པའི་ཤེས་རབ་ཡང་ཉམས་འགྲོ་བ་རེད། བསམ་པའི་ཤེས་རབ་ལས་ཉམས་པ་ཡིན་ན། དེ་ནས་དེའི་དོན་ལ་རྩེ་གཅིག་ཏུ་བསྒོམ་པའི་སྒོམ་བྱུང་གི་ཤེས་རབ་ཡང་ཉམས་འགྲོ་བ་རེད། དཔེ་ཅིག་བཞག་པ་རེད། གློ་རྡོལ་བུམ་པའི་ཆུ་བཞིན་དུ་ཟེར། བུམ་པ་ཨི་ཁུང་ཕུག་བསྡད་པ་ནང་ལ་ཆུ་བླུགས་པ་ཡིན་ན་དེ་ཆུ་དེ་བུམ་པའི་ནང་ལ་བསྡད་ཡ་ཐབས་ཤེས་རྩ་ནས་ཡོད་མ་རེད་བ། ཆུ་ག་ཚོད་ཅིག་བླུགས་པ་ཡིན་ན་ཡང་བུམ་པ་ནང་ལ་གང་ཡང་ཡོད་མ་རེད། དེ་བཞིན་དུ་ང་རང་ཚོ་དེ་ནི་སློབ་སྦྱོང་བྱེད་མཁན་དང་ཉམས་ལེན་བྱེད་མཁན་ཚོ་གི་དྲན་པ་ལ་ནི་དེ་མི་གནས་ཟེར་དུས་དྲན་པའམ་ང་རང་ཚོའི་སེམས་ལ་དེ་ནི་ཐོས་པ་བསམ་པ་སྒོམ་པའི་ཤེས་རབ་དེ་དེ་ནི་ཡུན་རིང་དུ་གནས་མ་ཐུབ་པར་བརྗེད་འགྲོ་གི་རེད། སྔོན་མ་སློབ་སྦྱོང་བྱས་ཚར་བ་དེ་ཡང་བརྗེད། མ་འོངས་པ་ལ་གསར་པ་བསླབ་ཡ་དེ་ཡང་སེམས་ལ་ཟིན་མ་ཐུབ། དེ་ནི་ཆོས་སྒྲུབ་པའི་སྐལ་བ་མེད་པ་ཆགས་འགྲོ་གི་རེད་གསུངས་པ་རེད། བསོད་ནམས་མེད་པ་ཆགས་འགྲོ་གི་རེད་གསུངས་པ་རེད། ཐོས་པ་བསམ་པ་སྒོམ་པ་ཙམ་མ་ཡིན་པ་དེ་ནི་ཐེག་པ་ཆེན་པོ་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་མདོར་ན་ཐེག་པ་ཆེན་པོ་གི་ལྟ་བ་སྒོམ་པ་སྤྱོད་པ་ཚང་མ་ཡང་ཉམས་པའི་སྐྱོན་སླེབས་ཀྱི་རེད། ཐོས་ལྡན་དད་པ་ཅན་དང་ནི། བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། ལྟུང་བའི་རྙོག་དང་བཅས་པར་འགྱུར། ཐོས་ལྡན་དད་པ་ཅན་དང་ནི། ཐོས་ལྡན་ཟེར་བའི་སྐབས་སུ་དེ་ནི་ག་ཚོད་རེད། སློབ་སྦྱོང་མང་པོ་བྱེད་མྱོང་མཁན་ཚོ་དང་། དེ་ག་ནང་བཞིན་གྱི་རྒྱུ་དང་འབྲས་བུ་ལ་ཡང་ཡིད་ཆེས་པའི་དད་པ་ཡོད་པ་དང་། དེ་ནས་བརྩོན་པ་ལྷུར་ལེན་དུ་མ་ཡང་ཟེར་ན་མདོར་ན་བླང་དོར་གྱི་གནས་ལ་དགེ་བ་སྒྲུབ་པ་སྡིག་པ་སྤོང་བ་ལ་སོགས་པ་ལ་བརྩོན་འགྲུས་ཡོད་མཁན་ཡང་། སྐབས་སུ་དང་པོ་ཞིང་དང་པོ་ཆོས་སྒྲུབ་ཡོང་དུས་ཨ་ནི་བརྩོན་འགྲུས་ཡང་ཡོད་བསྡད་མཁན་འདྲ་བོ་ཅིག་དང་པོ་ཆོས་སྒྲུབ་དུས་དད་པ་ཡང་ཡོད་བསྡད་མཁན་འདྲ་བོ། དང་པོ་ཆོས་སྒྲུབ་ཡོང་དུས་སློབ་སྦྱོང་ཡང་ཡོད་བསྡད་མཁན་འདྲ་བོ་ཞིག་མཐོང་གི་རེད། གང་འཚམ་ཅིག་ལ་རྐྱེན་ངན་པ་ལ་བརྟེན་ནས་དེ་ནས་དྲན་པ་ཡང་ཉམས། ཤེས་བཞིན་ཡང་ཉམས། བག་ཡོད་པ་ཉམས་ཡོང་བ་རེད། དེ་ནས་བག་ཡོད་དང་དྲན་པ་དང་ཤེས་བཞིན་ཉམས་ཡོང་དུས་དེ་ལ་བརྟེན་ནས་ལྟུང་བའི་རྙོག་དང་བཅས་པར་འགྱུར། དེ་ནས་ལྟུང་བ་དང་ཉེས་པ་དང་དེ་ནས་སྡིག་པ་མང་པོ་ཅིག་འགྲུབ་ཡོང་བ་རེད། དེ་ཡིན་དུས་ང་རང་ཚོ་དགེ་བ་སྒྲུབ་པ་དེ་བརྟན་པོ་བྱས་ནས་མཐར་ཕྱིན་པ་བྱེད་དགོས་ཡ་གལ་ཆེན་པོ་རེད་གསུངས་འདུག་ཨ། དེ་ཟེར་དུས་དང་པོ་དགེ་བ་བརྩོན་འགྲུས་ཆེན་པོ་བྱས། ཨ་ནི་ཡང་ཤེས་བཞིན་དེ་ཚོ་ཉམས་ཡོང་དུས་དེ་ནས་དགེ་བ་དེ་ལྡོག་ནས་ཡང་མི་དགེ་བ་སྒྲུབ་པ་ཡང་ཡོང་སྲིད་ཀྱི་རེད་གསུངས་ཡོད་པ་རེད། ཤེས་བཞིན་མེད་པའི་ཆོམ་རྐུན་དག། དྲན་པ་ཉམས་པའི་རྗེས་འབྲང་པས། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོག་བཞིན་ངན་འགྲོར་འགྲོ། ང་རང་ཚོ་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་མཁན་ཚོ་ལ་དེ་ནས་ཤེས་བཞིན་དང་དྲན་པ་དང་བག་ཡོད་པ་དེ་མེད་ཡོང་དུས། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་གཉིས་དེ་ཇག་པ་ནང་བཞིན་རེད་གསུངས་པ་རེད། ཆོམ་པོ་དང་ཟེར་བ། ཤེས་བཞིན་མེད་པའི་ཆོམ་པོ་དང་། ཆོམ་པོ་ཟེར་ན་ཇག་པ་རེད་བ། ཇག་པ་དེ་ག་བ་ལ་དཔེ་བཞག་པ་རེད། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་གཉིས་དེ་ཇག་པ་ནང་བཞིན། དེ་ལྟར་དྲན་ཤེས་མེད་ཡོང་དུས་ཙམ་པ་ལ་དེ་ནས་ཇག་པ་དེ་རྐུན་མ་ནང་ལ་འཛུལ་ཡོང་བ་རེད་ཟེར་བ་ད། ཇག་པ་དེ་འདོད་ཆགས་ཞེ་སྡང་གཉིས་ནང་ལ་འཛུལ། རྐུན་ཟེར་བ་རྐུན་མ་དེ་ང་རྒྱལ་དང་ཕྲག་དོག་གཉིས་རེད། གཉིས་ཚིག་འདུག་གས། ཁ་ཁ་ཏུ་ཆོམ་རྐུན་ཟེར་བས། ཆོམ་རྐུན། ཤེས་བཞིན་མེད་པའི་ཆོམ་རྐུན་དག་ཟེར་བས། ཨ་ལས། རྩ་བ་ན་འདི་ང་ཚོ་འདི་དཔེ་ཟེར་ན་ཆོམ་རྐུན་ཟེར་འདུག་ཆོམ་ཟེར་ན་ཇག་པ་རེད། ཆོམ་པོ་ཟེར་གི་བ། ཆོམ་པོ་ཇག་པ། འདོད་ཆགས་དང་ཞེ་སྡང་གཉིས་བྱས། རྐུན་མ་ཟེར་བའི་སྐབས་སུ་ལ་ཡང་ང་རྒྱལ་དང་ཕྲག་དོག་གཉིས་ལ་གོ་བ་རེད། དེ་ལྟར་ཕྲག་དོག་གི་རྐུན་མ་དང་ཆགས་སྡང་གི་ཇག་པ་དེ་ནང་ལ་འཛུལ་ཡོང་དུས་ཙམ་པ་ལ་དེ་ནི་ག་ཟེར་བ་རེད། བྱང་ཆུབ་སེམས་དཔའི་བསླབ་པ་དེའི་རྐུན་མ་ཤོར་འགྲོ་བ་རེད། ཇག་པ་ཤོར་སོང་བ་རེད། བྱང་ཆུབ་སེམས་དཔའི་བསླབ་པ་ཉམས་འགྲོ་བ་རེད། རྨོངས་པའི་གིས་འཕྲོག་འགྲོ་བ་རེད། དེ་ནས་བསོད་ནམས་དག་ནི་ཉེར་བསགས་ཀྱང་ཟེར་བ། སྔོན་མ་སྔོན་ད་ནི་ང་རང་གི་བསོད་ནམས་དགེ་བའི་དངོས་པོ་མང་པོ་དེ་བསགས་ཡོད་ན་ཡང་། དེ་ནས་ཞེ་སྡང་དང་ག་ས་ཇག་པ་དང་རྐུན་མ་གཉིས་དེ། ཉོན་མོངས་པ་ཇག་པ་དང་རྐུན་མ་གཉིས་ནང་ལ་འཛུལ་བ་ལ་བརྟེན་ནས་དེ་ནས་ག་ཟེར་བ་རེད། བསོད་ནམས་དེ་ཚོ་ཡང་བཅོམ་འགྲོ་བ་རེད། དེ་ནས་བདེ་འགྲོའི་སྲོག་བཅད་ནས་དེ་ནས་ང་ཚོ་ངན་འགྲོ་ལ་འགྲོ་གི་རེད་གསུངས་པ་རེད། ཉོན་མོངས་ཆོམ་རྐུན་ཚོགས་དེ་ནི། བླ་གབ་འཚོ་བར་བྱེད་པ་སྟེ། གླགས་རྙེད་གྱུར་ན་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། ཆགས་པ་དང་སྡང་བ་དེ་ཉོན་མོངས་པའི་གི། ཉོན་མོངས་པ་ཇག་པ་དང་རྐུན་མ་འདྲ་བོ་འདི་གིས། ཅི་དེ་རིང་ང་ཚོ་འཇིག་རྟེན་གྱི་ཁམས་ལ་ཇག་པ་དང་རྐུན་མ་འདི་དེ་ནི་མི་མགྲོན་པོའམ་ཡང་ན་མི་ཚང་གི་ནང་ལ་རྐུན་མ་རྒྱག་ཐུབ་ས་རེད་མ་རེད། དང་པོ་བརྟག་དཔྱད་བཏང་ནས་ཨ་ནི་རྐུན་མ་འཛུལ་འདུག་བ། དེ་ཡང་ཉིན་གུང་རྐུན་མ་རྒྱག་ན་དགའ་ས་རེད། མཚན་ལ་རྐུན་མ་རྒྱག་ན་དགའ་ས་རེད་ལྟ་གི་རེད་བ། སྒོ་ནས་འཛུལ་ན་དགའ་ས་རེད། སྒེའུ་ནས་འཛུལ་ན་དགའ་ས་རེད་ལྟ་གི་རེད་བ། ཡང་མིན་ན་གྱང་ཨི་ཁུང་ཕུག་དགོས་ས་རེད། ག་རེ་བྱས་ལྟ་གི་རེད། ནང་བཞིན་བྱས་ནས་ཉོན་མོངས་པའི་ཇག་པ་ལུག་མ་དེ་གིས་ད་ང་ཚོ་ལ་ཡ་ཁོ་ཉིན་གུང་དྲན་ཤེས་མེད་པ་ཆགས་ཀྱི་འདུག་གམ། མཚན་ལ་དྲན་ཤེས་མེད་པ་ཆགས་ཀྱི་འདུག་གམ། ག་དུས་ཆགས་ཀྱི་འདུག་ལྟ་གི་ཡོད་མ་རེད། ཁོ་ཉལ་བསྡད་པའི་སྐབས་དེ་ལ་འཛུལ་དགོས་ས་རེད་དང་ཡར་ལངས་པའི་སྐབས་ལ་འཛུལ་དགོས་ས་རེད་ལྟ་གི་ཡོད་མ་རེད། འོ་དེ་འདྲ་བྱས་ནས་ཁོ་གང་ལྟར་རྟག་པར་ཁོ་དྲན་ཤེས་དེ་མེད་ཡོང་དུས་ཉོན་མོངས་ཇག་པ་དང་རྐུན་མ་དེ་གིས་དུས་རྒྱུན་དུ་ང་ཚོ་སོ་བྱས་ནས་བསྡད་ཀྱི་ཡོད་པ་རེད། སོ་པ་བྱས་ནས། གླགས་སྐབས་འཚོལ་བར་བྱེད་པ་ཟེར། གླགས་སྐབས་ཟེར་ན་གླགས་ཟེར་དེ་གནོད་སྐྱེལ་བའམ་ནང་ལ་འཛུལ་ཡག་གི་གོ་སྐབས་འཚོལ་བ། དེ་བྱུང་ན་རྒྱལ་འཕྲོག་ཅིང་ཟེར། ད་གལ་སྲིད་ཡང་གོ་སྐབས་དེ་རྙེད་ནས་ནང་ལ་ཅིག་འཛུལ་ཚར་ན། 接着说， འཕྲོག་བྱས་ཟེར། དགེ་བའི་ནོར་བསོད་ནམས་བསགས་བཞག་པ་ཚང་མ་འཕྲོག་འགྲོ་བ་རེད། དགེ་བའི་ནོར་འཕྲོག་ཚར་ན་དེ་ནི་དེའི་འབྲས་བུ་བདེ་འགྲོའི་སྲོག་ཡང་འཇོམས་ཚར་བ་རེད། འོ་དེ་བྱས། ད་དྲན་པ་བསྟེན་པ་དངོས་རེད། ད་དྲན་པ་བསྟེན་ཐབས་དངོས་བཤད་པ་རེད། ད་ལྟ་གང་དུ་འདུག་བ། ཤེས་བཞིན་མེད་པའི་ཉེས་དམིགས་དེ་བཤད་ཚར་སོང་བ། ཤེས་བཞིན་མེད་པའི་ཉེས་དམིགས་བཤད་ཚར་བ་བྱས། དྲན་པ་དངོས་སུ་བསྟེན་པ་བཤད་པ་རེད། དེ་བས་དྲན་པ་ཡི་སྒོ་ནི་གུད་དུ་ནམ་ཡང་མི་བཏང་ངོ་། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་བླང་དོར་གྱི་གནས་མི་བརྗེད་པའི་དྲན་པ་འདི་ཡིས་ང་རང་གི་སེམས་ལ་ཉར་དགོས་པ་རེད། སེམས་ཀྱི་ཁམས་པའམ་ཡིད་ཀྱི་ཁམས་པའི་སྒོ་ནས་ཕྱི་ལ་སྟོན་རྒྱུ་ཡོད་མ་རེད། ཉོན་མོངས་པ་རྐུན་མ་ཇག་པ་ཟེར་ཡ་དེ་རྟག་པར་ཡོད་པ་བསམ་ནས་སེམས་ལ་ཡང་དོགས་པ་དགོས་པ་རེད། དེ་བལྟས་ན་དྲན་ཤེས་དང་དྲན་ཤེས་དེ་རྟག་པར་བག་ཡོད་བྱས་ན་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་དང་སྤྱོད་པ་ཉམས་ཀྱི་མ་རེད། ཡང་ག་རེ་ཟེར་ན་དཔེར་ན་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས་ལ་སོགས་པ་ཤེས་པ་དྲུག་གིས་ཡུལ་དྲུག་ལ་འཇུག་པའི་སྐབས་སུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དཔེར་ཟེར་ན་གཟུགས་ལ་ལྟ་བའི་སྐབས་སུ་མཛེས་མ་མཛེས་ཀྱི་ཐོག་ནས་ཡང་ཆགས་སྡང་གི་རྣམ་རྟོག་གཅིག་སྒྲ་ཐོས་པའི་སྐབས་སུ་སྒྲ་སྙན་པོ་དང་མ་ཡིན་པ་ལ་བརྟེན་ནས་ཆགས་སྡང་གི་རྣམ་རྟོག་དེ་ཚོ་ཚང་མ་དེ་རྐྱེན་ལ་བརྟེན་ནས་སྐྱེ་གི་འདུག་བ། ད་འོ་ན་གལ་སྲིད་སེམས་དེ་གཡེང་བ་དེ་རང་དབང་མེད་པར་བག་ཆགས་དང་ཉོན་མོངས་པ་ལ་གོམས་དྲགས་པའི་རྒྱུ་མཚན་ལ་བརྟེན་ནས། བག་ཆགས་དེ་ཡུན་རིང་དྲགས་པའི་རྒྱུ་མཚན་ལ་བརྟེན་ནས་གལ་སྲིད་སེམས་ཕྱི་ལ་གཡེང་སོང་ན་ང་ག་རེ་བྱེད་དགོས་རེད་ཟེར་ན། ལོ་རེད། སོང་ནའང་ངན་འགྲོའི་གནོད་པ་དག་དྲན་པར་བྱས་ཏེ་ཉེ་བར་བཞག་སེམས་ཡུལ་ཐོག་ལ་ཡང་གཡེང་སོང་བ་དྲན་ཤེས་མེད་པར་སེམས་ཡུལ་གྱི་སྟེང་ལ་ཕར་གཡེང་སོང་ན་ཡང་། ལམ་སང་དྲན་པ་བསྟེན་དགོས་པ་རེད། འོ་ད་དམྱལ་བ་དང་ཡི་དྭགས་སྤྱིར་འཁོར་བ་དང་སྡུག་བསྔལ་དེ་ག་ཚོད་ཅིག་ཡོད། དེ་ནས་བྱེ་བྲག་ཏུ། བྱེ་བྲག་ཏུ་ངན་སོང་གི་སྡུག་བསྔལ་ག་ཚོད་ཅིག་ཡོད། དེ་ཚོ་དྲན་ཏེ་དྲན་ནས་དྲན་པར་བྱས་ཏེ་སོང་བ་དེ་ཚོ་སྡུག་བསྔལ་དེ་ཚོ་དྲན་པར་བྱས་ནས་དེ་སེམས་ཕར་ཕྱི་ལ་གཡེང་སོང་བ་དེ་ཚུར་བསྡུས་ནས་ཡང་ག་ཚོད་བག་ཡོད་པའམ་སེམས་བྱང་ཆུབ་སེམས་དཔའི་བསླབ་པའི་ཐོག་ལ་མར་ཉེ་བར་བཞག་ད་འོ་ན་ལས་དང་པོ་པ་གི་དྲན་པ་དེ་བསྟེན་མ་ཐུབ་པ་དེ་ཚོ་བྲལ་ཏེ། དེ་བསྟེན་ཐུབ་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར་ན། དང་ནི་འགྲོགས་པ་ལས་མཁན་པོའི་རྒྱས་སུ་བསྟེན་པ་དང་། འཇིགས་པའི་སྐལ་ལྡན་ཀུན་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། དང་པོ་བླ་མ་དང་འགྲོགས་པ་ཟེར་བླ་མ་བསྟེན་དགོས་པ་རེད། ག་འདྲ་ཅིག་དགོས་པ་རེད་ཟེར་ན་བླ་མ་ཁོ་རང་ཡང་དྲན་ཤེས་ཡག་པོ་ཡོད་པ་དྲན་ཤེས་བརྟན་པོ་ཡོད་པ་ཅིག་བསྟེན་དགོས་པ་རེད། བླ་མ་དྲན་ཤེས་མེད་མཁན་ཅིག་ལ་བསྟེན་པ་ཡིན་ན་ཡང་དཀའ་ངལ་ཐེབས་པ་བཟོ་གི་རེད། དེ་ཡིན་དུས་མཚན་ཉིད་དང་ལྡན་པའི་བླ་མ་ཟེར་ལབ་ཡོད་ན་འདི་སྐབས་ལ་དྲན་ཤེས་དང་ལྡན་པའི་བླ་མ་དེ་མཚན་ཉིད་དང་ལྡན་པའི་བླ་མ་ཡིན། དྲན་ཤེས་དང་ལྡན་པའི་བླ་མ་བསྟེན་ན་དེ་ལ་བརྟེན་ནས་རང་ལ་ཡང་དྲན་པ་སྐྱེ་ཐུབ་ཡག་གི་རྒྱུ་རྐྱེན་ཚང་གི་ཡོད། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་སྐབས་ནས་ཡང་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་རྩ་བ་ཆེན་པོ་བཤད་ཀྱི་འདུག་བ། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གང་གི་སྐབས་ཡིན་ན་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་རྩ་བ་ཆེན་པོ་བཤད་ཀྱི་འདུག་བ། དེ་བླ་མ་མེད་ཡང་བླ་མ་མེད་ན་ཡང་མཁན་པོ་བསྟེན་ན་ཡང་འགྲིག་གི་ཡོད་པ་རེད། དེ་ནས་མཁན་པོས་གི་ག་རེ་བསྟན་གྱི་རེད་ཟེར་ན་བླང་བྱ་ཟེར་གྱི་འདུག་དེ་འདྲ་རེད། དོར་བྱ་ཟེར་ན་སྡིག་པ་དེ་འདྲ་རེད། དགེ་བ་དེ་འདྲ་རེད། སྡིག་པ་དེ་འདྲ་རེད། དྲན་པ་དང་ཤེས་བཞིན་ཟེར་ན་དེ་འདྲ་རེད་ཟེར་ན་མཚན་ཉིད་དེ་ཡང་ཡང་ནས་ཡང་དུ་མར་བཤད་ཀྱི་རེད་བ། རྟག་པར་དེ་འདྲ་ཅིག་བཤད་བསྡད་མཁན་ཅིག་ཡོད་ན་ཡང་སེམས་ལ་བག་ཆགས་བཟང་པོ་བཞག་ཐུབ་འགྲོ་བ། མཁན་པོས་གི་བསྟན་པ་བསྟན་པ་ཙམ་གྱིས་ཕན་གྱི་མ་རེད། བསྟན་པ་ནང་བཞིན་གྱི་བཀའ་སློབ་དེ་ཚོ་ཅིག་སེམས་ལ་བཞག་ནས་རང་གིས་སྒྲུབ་དགོས་པ་རེད། བླ་མ་དང་མཁན་པོས་ང་ལ་དེ་འདྲའི་བཀའ་སློབ་ཡག་པོ་གནང་གི་ཡོད། ཡིན་ན་ངས་ཉམས་ལེན་མ་བྱས་ན་ཁོང་རྣམ་པ་དགོངས་པ་ཚོམ་གྱི་རེད་བསམ་པའི་བསམ་བློ་གཅིག་བཏང་། མ་ཚད་པའི་འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ན་ཡང་འཇིགས་སྐྲག་ཆེན་པོ་འདུག་བསམ་པ། འོ་དེ་འདྲ་བ་བསམ་བློ་བཏང་ན་དེ་ནི་སྐལ་ལྡན་གུས་བྱེད་པ་ཟེར། འཇིགས་པའི་སྐལ་ལྡན་གུས་བྱེད་པ་ཟེར། སྐལ་པ་དང་ལྡན་པའི་གང་ཟག་ཡིན་ན་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་རྩ་བ་ཆེ་རུ་མཐོང་གི་རེད། བྱང་ཆུབ་སེམས་དཔའི་བསླབ་པ་སྐལ་ལྡན་ཟེར་དུས་དེ་འདྲའི་གང་ཟག་དེ་སྐལ་པ་དང་ལྡན་པའམ་བསོད་ནམས་ཡོད་མཁན་ཅིག་ཡིན་ན་དེ་ནི་བཀའ་སློབ་གནང་བ་དང་རང་གི་འཁོར་བའི་ཉེས་དམིགས་དྲན་པ་ལ་བརྟེན་ནས་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་སྤྲོ་བ་ཆེ་རུ་འགྲོ་བ། དེ་ལ་བརྟེན་ནས་དྲན་པ་བདེ་བླག་ཉིད་དུ་སྐྱེ། གལ་སྲིད་དྲན་ཤེས་ཏོག་ཙམ་ཉམས་སོང་ན་ཡང་ཡང་དྲན་ཤེས་དེ་ཚུར་སྐྱེ་ཐུབ་ཡ་དང་དྲན་ཤེས་དེ་སླར་གསོ་ཐུབ་ཡ་ལ་ཕན་ཐོགས་ཡོད་གསུངས་པ་རེད། ཡང་སངས་རྒྱས་བྱང་ཆུབ་སེམས་དཔའ་དག་ཀུན་ཏུ་ཐོགས་མེད་གཟིགས་པ་བདེན། 接下来。 ད་དེ་ཟེར་བའི་སྐབས་སུ་མ་ཚད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ནི་མངོན་ཤེས་ཡོད་རེད། མངོན་ཤེས་ཡོད་པ་ཡིན་དུས་དེ་ཐམས་ཅད་ཀྱི་མདུན་ན་ད་ནི་ཅིག་མངོན་ཤེས་ཀྱི་དུས་རྟག་པར་ང་རང་ཚོ་ལ་གཟིགས་ཀྱི་ཡོད། 所以由于 ཀུན་ཏུ་ཐོགས་མེད་གཟིགས་པ་བདེན་ཟེར་མ། ཐོགས་མེད་ཟེར་ན་ཐོགས་པ་མེད་པ། འདི་ཕྱིན་གཟིགས་ཀྱི་འདུག་འདི་གཟིགས་ཀྱི་མི་འདུག་ཟེར་ཡ་མེད་པ་ཚང་མ་གཟིགས་ཀྱི་ཡོད་པ་རེད། གཟིགས་པ་དང་མ་གཟིགས་པ་གཅིག་ཀྱང་མེད་པ་རེད། མ་མཁྱེན་པ་དང་མ་གཟིགས་པ་གཅིག་ཀྱང་མེད་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱན་སྔ་ན་ཟེར་དེའི་རྣམས་ཀྱི་མདུན་ལ་རྟག་ཏུ་བདག་ནི་གནས་སོ་ཞེས། ང་རང་ཚོ་རྟག་པར་སངས་རྒྱས་དང་བྱང་ཆུབ་སེམས་དཔའི་མདུན་ལ་ཡོད་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་པར་ང་ཚོ་ལ་གཟིགས་ཀྱི་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་ཚོ་ལ་ཡང་ཆ་འདོད་སྐྱོན་གྱིན་ལ་སོགས་པའི་ཐུགས་སྤྲོ་ཐུགས་ཁྲལ་ང་ཚོ་ལ་ཐུགས་མ་མཉེས་པ་ཆགས་ཀྱི་རེད་བསམ་ནས་ཡང་དེ་ནས་གཟབ་གཟབ་བྱེད་དགོས་པ་རེད་གསུངས་ཡོད་རེད། ང་ཚོ་སྡིག་པའི་ལས་དེ་འདྲ་བྱས་བསྡད་པ་ཡིན་ན་སྤྱོད་པ་མ་རུངས་པ་བྱས་ན་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ཁྲལ་ཡང་ཐུགས་དེ་ནི་ཐུགས་སྐྱོ་གི་རེད་བ། ཡིན་དུ་རུང་གི་མ་རེད་བསམ་དགོས་པ་རེད། དེ་ལྟར་བསམ་ནས་ངོ་ཚ་དང་གསུངས་པ། ང་ཚོ་གོང་དུ་བཤད་པ་དེ་ནང་བཞིན་ཡང་ནས་ཡང་དུ་བསམ་དགོས་པ་རེད། དེ་ནི་ངོ་ཚ་བ་དང་ང་རང་སོ་སོ་ངོ་ཚ་དགོས་པ་དང་། དེ་ནི་གུས་དང་ཟེར་ན་བྱང་ཆུབ་སེམས་དཔའི་བསླབ་པ་ལ་གུས་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་ཡོད་པ། ངན་སོང་གི་སྡུག་བསྔལ་ལ་འཇིགས་པ་དང་ལྡན་པ་ན་འཇིགས་ལྡན། དེ་ནི་དེ་བཞིན་གནོད་ཟེར་ན་དེ་འདྲ་བ་བསམ་བློ་བཏང་ཤོག་གསུངས་པ་རེད། གནང་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་པར་གཟིགས་ཀྱི་རེད། རུང་གི་མ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་སྐྲག་པོ་ཡོད་རེད། རུང་གི་མ་རེད་བསམ་པ་དེ་འདྲ་བསམ་དགོས་འདུག་བ། དེ་ནས་སངས་རྒྱས་རྗེས་དྲན་པའང་དེ་ལ་ཡང་དང་ཡང་དུ་འབྱུང་། གང་ཚེ་དྲན་པ་ཡི་སྒོ་ནས་སོང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། སོང་བ་དག་ཀྱང་ཕྱིར་འོང་འགྱུར། དེ་ནས་ཟེར་ན་དེ་འདྲ་བ་གནས་ཐུབ་པ་ལ་བརྟེན་ནས་གསུངས་ཡོད་རེད། དེ་ནས་དེ་ཉམས་སོང་བ་དེ་དྲན་པ་སླར་ཡང་སྐྱེ་བ་ཙམ་མ་ཚད་རྗེས་སུ་དྲན་པ་དྲུག་ཡང་ཡོང་གི་རེད་གསུངས་པ་རེད། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། སྦྱིན་པ་གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་སྲུང་བ་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ། འོ་དེ་འདྲ་བ་དྲུག་ད་དྲུག་ནང་ལྷ་རྗེས་སུ་དྲན་པ། ལྷ། འོ་ལྷ་རེད་ལྷ། དཀར་ཕྱོགས་སྐྱོང་བའི་ལྷ། དཀར་ཕྱོགས་པའི་ལྷ། སྔགས་སྐབས་ནས་བཤད་པའི་ཡི་དམ་ལྷ་ཟེར་ཡ་དེ་མ་རེད། སྐད་ཆ་ཡོད་མ་རེད། མཚམས་མཚམས་ཡང་ང་ཚོ་དཀར་ཕྱོགས་སྐྱོང་བའི་ལྷ་ཟེར་ཆོས་སྒྲུབ་པ་ལ་ཡང་སྲུང་སྐྱོབ་བྱེད་མཁན་དཀར་ཕྱོགས་ཀྱི་ལྷ་དེ་ནི་འཇིག་རྟེན་པའི་ལྷ་དཀར་ཕྱོགས་ཀྱི་ལྷ་དེ་ཡོད་རེད་བ། འོ་དེ་གི་ལྷ་རེད། དེ་འདྲ་གི་ད་དེ་དྲུག་གི་ནང་ནས་ད་ལྟ་འདི་སྐབས་ལ་སངས་རྒྱས་རྗེས་སུ་དྲན་པ་ཡོང་གི་རེད་གསུངས་པ་རེད། སངས་རྒྱས་རྗེས་སུ་དྲན་པ་དེ་ད་རྗེས་དྲན་དྲུག་གི་ནང་ནས་སངས་རྒྱས་རྗེས་སུ་དྲན་པ་དེ་ཡང་ནས་ཡང་དུ་འབྱུང་བའི་ཡོན་ཏན་ཡོང་གི་རེད་གསུངས་པ་རེད། སངས་རྒྱས་རྗེས་སུ་དྲན་པ་དང་ཚིག་ཁོ་རང་ལ་དེ་ནི་སངས་རྒྱས་རྗེས་དྲན་པའང་གསུངས་པ། དེ་ལ་ཡང་དང་ཡང་དུ་འབྱུང་ཟེར་བྱང་ཆུབ་སེམས་དཔའ་དེ་ལ་སངས་རྒྱས་རྗེས་དྲན་གྱི་ཡོན་ཏན་དེ་ཡང་ནས་ཡང་དུ་འབྱུང་གི་རེད། ཚེ་དྲན་པ་ཡིད་ཀྱི་སྒོ་ནས་ཟེར་ད་དུས་གང་གི་ཚེ། གནས་མི་བརྗེད་པའི་དྲན་པ་དེ། དྲན་པ་དེ་སེམས་ཡིད་ཀྱི་སྒོ་ནས་ཟེར་སེམས་ཀྱི་སྒོ་ནས་ཕར་ཕྱི་ལ་སྟོན་རྒྱུ་ཡོད་མ་རེད་གསུངས་པ་རེད། སེམས་ཀྱི་སྒོ་ཟེར་ན་ད་ཁང་པའི་སྒོ་ནང་བཞིན་ཟེར་བ་ཁང་པ་ནང་ལ་བྱས་སྒོ་ཡོད་དེ་ནང་བཞིན་གྱི་ཡིད་དང་ཡང་ན་སེམས་ནས་ཕྱི་ལོགས་བཏང་རྒྱུ་ཡོད་མ་རེད་ཟེར་བ་གཅིག་པ་རེད། མདོར་ན་ཚོགས་དྲུག་གི་རྣམ་པར་ཤེས་པའི་གི་སྒོ། སྒོ་དྲུག་འདུག་བ། སྒོ་དྲུག་སེམས་དེ་གཅིག་རེད་བ། ད་སྒོ་འདྲ་བོ་དེ་དྲུག་ཡོད་རེད། རྣམ་པར་ཤེས་པ་ཚོགས་དྲུག་སྐྱེ་ས་གི་སྒོ་དྲུག་འདུག་བ། དེ་ལས་ཕྱི་ལོགས་ལ་བཏང་རྒྱུ་ཡོད་མ་རེད་ཟེར་ཡ་དེ། ཚོགས་དྲུག་གི་རྣམ་པར་ཤེས་པ་ལ་བརྟེན་ནས་སེམས་ཡེངས་རྒྱུ་ཡོད་མ་རེད་གསུངས་པ་རེད། དྲན་ཤེས་དྲན་པ་དང་ཤེས་བཞིན་དེ་ཕྱི་ལ་བཏང་རྒྱུ་ཡོད་མ་རེད་གསུངས་པ་རེད། དེ་རེད་ཟེར་ན་དེ་ནས་དྲན་ཤེས་ཟེར་དྲན་པ་དང་ཤེས་བཞིན་ཟེར་ཡ་དེ་དེ་ནས་སོང་བའི་དོན་དུ་གནས་གྱུར་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་བྱང་ཆུབ་སེམས་དཔའི་བསླབ་པ་དེ་དེ་ནས་སྲུང་མཁན་ལ་བཞག་བཞག་རེད་བ། དེ་འདྲ་ཡིན་དུས་གལ་སྲིད་ཨ་ནི་ཅིག་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་དེ་ནས་དྲན་པ་དང་ཤེས་བཞིན་གཉིས་ཀྱིས་རྟག་ཏུ་སྲུང་བ་ཡིན་ན་དྲན་ཤེས་ཏོག་ཙམ་ཉམས་ན་ཡང་དྲན་ཤེས་དེ་ཚུར་ལོག་ཡོང་གི་རེད། དྲན་པ་དཔེར་ན་ཤེས་བཞིན་ང་རང་ཚོ་བརྟག་དཔྱད་བཏང་གི་ཡོད་རེད་བ། ཡིན་ན་སེམས་ཡེངས་སོང་ན་ང་ཚོ་ཨོ་འཁོར་བའི་སྡུག་བསྔལ་སྐྲག་པོ་ཡོད་པ་ངན་སོང་གི་སྡུག་བསྔལ་ཡོད་པ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ཀྱི་ཡོད་པ་བསམ་ནས་ང་རང་ལམ་སང་དེ་དྲན་ཐུབ་ན་ད་ནི་ཤེས་བཞིན་ཉམས་སོང་བ་དེ་ཡང་ཚུར་ལོག་ཡོང་གི་རེད་གསུང་གི་འདུག་བ། ཡོང་གི་མ་རེད་ལ་གལ་སྲིད་ཤེས་བཞིན་ཉམས་ནས་ཏོག་ཙམ་ཕྱི་ལ་སོང་ན་ཡང་ཚུར་ལོག་ཡོང་གི་རེད་ཟེར་ཡ་དེ།